ཊིག་ཆེན་བཞི་པ་དངོས་པོ་སྒྲུབ་པའི་རིགས་པ་ལྷག་མ་ཆད་སེལ་བརྗོད་པ། དེ་འདྲ་ཁ་སང་དུས་རྟག་པ་དེ་ནང་ལ་བཞི་པ་དངོས་པོ་སྐོར་ཡོང་ཡོང་གི་འདུག་བ། དུས་གསུམ་དང་འབྲེལ་བ་ཡོད་རེད་བ་ད། འདས་པ་འདས་མ་འོངས་དངོས་པོ་སྒྲུབ་ཡོང་གི་འདུག་བ། ད་ང་ཚོ་འདི་རེད་ཤག་ད་ལ་ར་ཅན་བདུན་པ་སྐྱེ་གནས་འཇིག་གསུམ་རྟག་པ་དེ་རེད་ཤག་སྐྱེ་གནས་འཇིག་གསུམ་རྟག་པ་ཤོག་གྲངས་163་དེ་བ་གཟིགས་དང་། ར་ཅན་བདུན་པ། ད་ཕ་གི་ག་རེ་ཟ། འདིའི་སྒྲུབ་བྱེད་ལྷག་མ་རྣམས་ནི་རྩ་ཤེ་ཊཱི་ཀ་ལས་ཤེས་པར་འགྱུར་རོ་ཟེར། འཆད་པར་འགྱུར་རོ་ཟེར། འོ་དེ་དེ། འཆད་ས་དེ། ཐད་ཀར་འབྲེལ་བ་ཡོད་ས་ཞུ་བ། ད་འདི་ཚར་གཅིག་ཁོ་ན་འདི་རེད་ཤག་ང་ཚོ་གསུམ་པ་ལ་གཉིས་ཟེར་ནས་གཟིགས་དགོས་འདུག་ད། 163་གྱི་མི་གེ། གསུམ་པ་ལ་གཉིས་ཟེར། གསུམ་པ་དེ་ག་རེ་བྱས་ཟེར་ན། འཇིག་པ་རྒྱུ་མེད་དུ་འདོད་པ་དགག་པ་ཟེར་ཏེ། ད་འཇིག་པ་རྒྱུ་མེད་དུ་འདོད་པ་དགག་པ་ཟེར། འཇིག་པ་དེ་ནི་ཞིག་པ་ལ་གོ་རྒྱུ་རེད་མོད། ཞིག་པ། ཞིག་པ་ཚུར་གྲུབ་ཡ་ལས་ནི་རྒྱུ་མེད་པ་བྱས་ནས་ཁོ་དངོས་མེད་དུ་བཞག་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་འདོད་པ་དགག་ཡ་དེ། འཇིག་པ་རྒྱུ་མེད་དུ་འདོད་པ་དགག་པ། འོ་དེ་རེད། གསུམ་པ་ལ་གཉིས་ཟེར་ཏེ། ད་རིགས་པ་ལྷག་མ་ཟེར་འདི་ནང་ལ་རིགས་པ་བཞི་སྒྲུབ་པ་བྱུང་འདུག་ད་ད་ནི་ང་ཚོ་རིགས་པ་དང་པོ་དེ། རིགས་པ་དང་པོ་དེ་ནི། སྐྱེ་གནས་འཇིག་གསུམ་གྱི། སྐྱེ་བ་དང་གནས་པ་དང་འཇིག་པ་གསུམ་གྱི་ནི་འདུས་བྱས་སུ་མཚོན་མི་ནུས་པར་ཐལ་བའི་ཐལ་བ་ཅིག་ད་སྐྱེ་འགག་གནས་གསུམ་རུང་བ་དེ་འདུས་བྱས་མཚན་ཉིད་བཞག་དགོས་རེད་བ། འོ་དེ་དེ། སྐྱེ་འགག་གནས་གསུམ་རུང་བ་དེ། སྐྱེ་བ་དང་གནས་པ་དང་འཇིག་པ་གསུམ་པོ་དེ་གི། མཚན་ཉིད་གསུམ་པོ་དེ་གི་ནི་འདུས་བྱས་སུ་མཚོན་མི་ནུས་པར་ཐལ་བ་ཅིག་འཕེན་ནས་དེ་སྒོ་ནས་ཞིག་པ་དངོས་པོ་ཞིག་སྒྲུབ་ཀྱི་འདུག་བ། ད་དེ་ནི་མ་ཟེར་ཡ། གསུམ་པ་ལ་གཉིས། ཚིག་གསལ་ལས་འབྱུང་བ་དང་རིགས་པ་60་པའི་འགྲེལ་པ་ལས་འབྱུང་བའོ། དང་པོ་ནི་འདིར་འགྲེལ་པ་ལས། འདིར་འགྲེལ་པ་ལས། འཇིག་པ་རྒྱུ་མེད་དུ་ཁས་བླངས་ནས་འདུས་བྱས་སྐད་ཅིག་མ་སྨྲ་བ་ལྟར་ན། ད་འཇིག་པ་རྒྱུ་མེད་དུ་ཁས་བླངས་ནས་ཟེར་ཏེ། འཇིག་པ་འདི་ང་ཚོ་མི་རྟག་པ་ལ་ཅིག་གོ་རྒྱུ་ཡོད་རེད་བ། འདིར་གོ་ན་འགྲིག་གི་ཡོད་མ་རེད། འདི་ཞིག་པ་ལ་གོ་དགོས་ཀྱི་ས་རེད་བ། འཇིག་པ་ཟེར་ཏེ། ད་ཚིག་གི་འགྱུར་གྱི་ཁྱད་པར་དང་དེ་འདྲ་བྱས་ནས། ཞིག་པ་ལས་འཇིག་པ་བེད་སྤྱོད་བཏང་ནས་ས་མང་པོ་ཡོད་པ་བྱས་རོ། ད་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ་ཁོ་རང་དངོས་པོ་ཁོ་རང་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་ཅན་ཡིན་པ་ད་ག་རང་ལ་ཡ། ད་ག་རང་ལས་འཇིག་པ་ཟེར་ཅིག་ཐ་སྙད་བྱས་ཏེ་གོ་ད། དེ་བྱས་ན་དངོས་པོ་ཡིན་ན་འཇིག་པ་ཡིན་ཁྱབ་ཟེར་ལབ་དགོས་རོ། འཇིག་པ་རྒྱུ་མེད་དུ་ཁས་བླངས་ནས། འདུས་བྱས་སྐད་ཅིག་མ་སྨྲ་བ་རྣམས་ལ། འདུས་བྱས་སྐད་ཅིག་མ་སྨྲ་བ་ལྟར་ན། ད་ཁོ་ཚོར་ནང་འགལ་ཡོད་རེད་ཟེར་དགོས་རེད། ནང་འགལ་ག་རེ་ཡོང་གི་རེད་ཟེར་ན། རྒྱུ་མེད་པས་འཇིག་པ་མེད་པའི་ཕྱིར་དངོས་པོ་སྐད་ཅིག་དང་། དངོས་པོ་སྐད་ཅིག་དང་། འཇིག་པ་དང་བྲལ་བ་རྣམས་འདུས་བྱས་སུ་ཇི་ལྟར། འདུས་བྱས་སུ་ཇི་ལྟར་འགྲུབ་སྟེ། འདུས་བྱས་སུ་ཇི་ལྟར་འགྲུབ་དེ་ཡི་ཕྱིར། ད་དངོས་གནས་བྱས་ན་ཚིག་མ་ཚང་སུ་རེད། ད་འདུས་བྱས་སུ་ཇི་ལྟར་འགྲུབ་སྟེ་མི་འགྲུབ་པའི་ཕྱིར། འོ་དེ་ལབ་དགོས་རེད། འདུས་བྱས་སུ་ཇི་ལྟར་འགྲུབ་སྟེ་མི་འགྲུབ་པ་ཐལ་འགྲོ་གི་རེད་ཁོང་ཚོ་ལ། ཇི་ལྟར་འགྲུབ་དེ་ཡི་ཕྱིར། ཇི་ལྟར་འགྲུབ་དེ། ཇི་ལྟར་འགྲུབ་དེ་ཡི་ཕྱིར། དེ་ཐམས་ཅད་མི་འགྲིག་པར་འགྱུར་རོ་ཞེས་བཀག་གོ། འདི་ཁ་ཐུག་གི་ད། ཚིག་གསལ་ནང་ལ་ཡོད་བསྡད་པ་དེ་བྱས། ཚིག་གསལ་ནང་ལ་ཡོད་བསྡད་པ་དེ་བྱས་རེད་བ། ད་འདི་ལས་ང་ཚོ་འདི་འདྲ་ཞིག་རེད་ད་བཤད་དགོས་བ། དངོས་པོ་ཟེར་ཞིག་འདུག་དེ་ལ་ཚིག་ཞིག་འདུག་དེ་ད་དེ་ལ། དངོས་པོ་ཟེར་དེ། ཆོས་ཅན་བྱས་ད། གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། ཆོས་ཅན་ཁྱད་ཆོས་བྱས་དངོས་པོ་ཟེར་དེ། སྐད་ཅིག་དང་འཇིག་པ་དང་བྲལ་བ་རྣམས། འོ་དེ། སྐད་ཅིག་དང་འཇིག་པ་དང་བྲལ་བ་རྣམས་ཟེར་དེ། རྟགས་ལ་བཀོད་རྒྱུ་བྱས་རེད་བ། རྟགས་ལ་བཀོད་རྒྱུ་བྱས། འདུས་བྱས་སུ་ཇི་ལྟར་འགྲུབ་སྟེ་མི་འགྲུབ་པར་ཐལ་ཟེར་དེ་གསལ་བར་བཀོད་དགོས་རེད་བ། ད་གསལ་བར་བཀོད་དེ་ག་འདྲ་སེ་བཀོད་དགོས་རེད། ད་ང་ཚོ་དངོས་པོ་རྣམས་ཆོས་ཅན་བྱས་རེད་བ། འདུས་བྱས་མ་ཡིན་པར་ཐལ། ད་འདི་སྐྱེ་གནས་འཇིག་གསུམ་གྱིས་འདུས་བྱས་སུ་མཚོན་མི་ནུས་པའི་ཕྱིར་ལབ་དགོས་རེད་ཟེར་བ། སྐྱེ་གནས་འཇིག་གསུམ་གྱིས་འདུས་བྱས་སུ་མཚོན་མི་ནུས་པའི་ཕྱིར། ད་དེ་འདྲ་ཞིག་འཕེན་དགོས་ཀྱི་འདུག་དཔེར་ན་ནམ་མཁའི་མེ་ཏོག་བཞིན། ད་འདི་བྱེད་དུས་ཨ་ནི། ག་ཡིན་ན་གཅིག་དེ། ཁོ་དངོས་པོ་དེ་ཚོ་སྐད་ཅིག་སྐད་ཅིག་གིས་འགྱུར་དེ་ད་ག་རང་ཁོ་འགྱུར་ཡ་དེ་ལ་འགྱུར་དགོས་ཀྱི་རེད་བ། འགྱུར་ཡ་དེ་ལ་འགྱུར་དགོས་ཀྱི་རེད་བ། འགྱུར་ཡ་དེ་ལ་འགྱུར་དགོས་ཀྱི་ཡོད་པ་ནང་བཞིན་འཇིག་པ་དེ་ལ་འགྱུར་དགོས་ཀྱི་རེད། ད་འཇིག་པ་ཟེར་དེ། ཁོ་འཇིག་རྒྱུ་ཡོད་མཁན་དེ་ལ་གོ་ཡ་ཅིག་དང་ཁོ་རང་ཕར་དངོས་གནས་འཇིག་འགྲོ་ཡ་ཅིག་གཉིས་ལ་གོ་བསམ་བློ་བཏང་རྒྱུ་ཡོད་རེད་དོ། རེད་བ། དངོས་གནས་མར་འཇིག་ཡ་དེ་ག་རེ། ཞིག་འགྲོ་ཡ་དེ་རེད། ཞིག་འགྲོ་ཡ་དེ། ད་དེ་རྙོག་དྲ་ཚ་ཤོས་རེད་བ། ང་རང་ཚོ་གསོན་པོ་བསྡད་ཀྱི་བསྡད་ཀྱི་ཤི་བ་དེ་གྲུབ་སོང་ན་ཨ་ནི་རྙོག་དྲ་ཚ་པོ་འདུག་བ། ཁང་པ་ཡིན་ན་ཁོ་རྒྱབ་རྒྱབ་རྒྱབ་དཀའ་ལས་རྒྱབ་རྒྱབ་ཀྱི་ནང་མ་དངོས་གནས་ཁང་པ་ཞིག་སོང་ན་སེམས་ཁྲལ་ལུང་པ་གང་བཟོ་གི་འདུག་བ། དེ་ལ་སོགས་པ་རེད་བ་ད། དེ་ལ་སོགས་པ་རེད་བ། དེ་ནས་ད་དེ་འདྲ་རེད་བ་ད། ཁོ་མི་འདོད་པའི་སྡུག་བསྔལ་ཐོག་ཏུ་འབབ་བྱས་ཁོ་ཕར་མེད་པ་ཆགས་རོགས་བྱས་ན་བསམ་སྟེ་ཡ་དུས་སུ་དྲངས་ཏེ་ཁོ་རྒྱུ་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཀྱི་ཡོད་དུས་ཙམ་པ་ནི། རྒྱུ་དང་རྐྱེན་དེ་ཉོན་མོངས་ཀྱི་དབང་གིས་ཁོ་ལས་སླ་པོ་བྱས་ནས་ཡོང་གི་ཡོད་དུས་ཁོ་མི་འདོད་པའི་སྡུག་བསྔལ་དུ་ཐོག་ཏུ་འབབ་བྱས་རོ། མ་ཞི་རོགས་མ་བྱས་ནས། ད་ཅི་ལས་ཚོགས་འདྲ་པོ་དང་ཏོག་ཙམ་ཕུན་སུམ་ཚོགས་པའི་བདེ་སྐྱིད་འདྲ་པོ་བྱུང་ཡག་ཏུ་བྱུང་ནས་ཁོ་པས་རོ། ཁོ་ལས་སླ་པོ་བྱས་ནས་མར་ཞི་འགྲོ་ཡ། ལས་སླ་པོ་བྱས་ནས་ཁོ་འཇིག་འགྲོ་ཡ། རོ། ཕྱོགས་གཉིས་ཀ་ནས་དེ་འཁོར་བ་ནང་ལ་སེམས་ཁྲལ་རེད་འདུག་བ་ད། ཕྱོགས་གཉིས་ཀ་ག་ནས་བལྟས་ན་རོ། ཁོ་ཕྱོགས་གཅིག་དེ་ཁོ་ནི་མ་ཞི་བའི་སྡུག་བསྔལ། ཕྱོགས་གཅིག་དེ་ཁོ་ཞི་བའི་སྡུག་བསྔལ་རོ། དེ་སྡུག་བསྔལ་བདུན་གྱི་ནང་འགྲོ་བསྡད་ཡོད་རེད་ད། ད་ཁོ་དེ་ཕར་ག་རེ་ཟ། ཕར་ཞིག་འགྲོ་ཡ་དེ་ལས་ཨ་ནི་རྒྱུ་མེད་ནས་ཞིག་འགྲོ་གི་ཡོད་ན། ཚུར་སྐྱེ་ཡ་དེ་ལས་ཁོ་རྒྱུ་མེད་ནས་སྐྱེ་དགོས་ད། སྐད་ཅིག་སྐད་ཅིག་འགྱུར་བསྡད་ཡ་དེ་ལས་རྒྱུ་མེད་ནས་འཇིག་དགོས་ད། རེད་དོ། དེ་ཏག་ཏག་འགྲོ་གི་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡ་ཡིན་སོང་ཙང་ན་ཁོ་ཞིག་དགོས་རེད་མ་ཞིག་གི་རེད་བ། འགྱུར་མི་དགོས་ཅིག་ཞི་ཡ་ཡོད་མ་རེད་ད། ནུ་མ་ཅིག་ནམ་མཁའ་འདྲ་བྱས་ན་ཁོ་ཞི་ཡ་ཁོ་རང་ཡོད་མ་རེད། ག་རེ་བྱས་ནས། ཁོ་སྐྱེ་ཤི་ཚུར་ཁོ་རང་ཡ་དངོས་པོ་ཡ། ཆོས་དེ་གི་ངོ་བོ་ལ་ཡ་གྲུབ་ཡ་ལས་ཁོ་རྒྱུ་དང་རྐྱེན་ཚོགས་ནས་གྲུབ་རྒྱུ་མ་རེད། ཁོ་བར་སྐབས་སུ་ཁོ་དེ་འདྲ་བྱས་ནས་འགྱུར་བསྡད་ཡ་ཅིག་དགོས་ཀྱི་ཡོད་རེད་བ་ད། འགྱུར་བའི་རང་བཞིན་ཅན། ཁོ་སྐད་ཅིག་སྐད་ཅིག་གིས་ཁོ་འགྱུར་བའི་རང་བཞིན་ཅན་ཅིག་ཡིན་དགོས་ཀྱི་ཡོད་རེད་བ། འཇིག་བསྡད་ཡ་ཅིག་ཡིན་དགོས་ཀྱི་ཡོད་རེད་བ། ནམ་མཁའ་འཇིག་ཡ་ཡོད་མ་རེད་བ། ནམ་མཁའ་འཇིག་གི་མེད་སོང་ཙང་དེ་ནམ་མཁའ་ཞིག་གི་མ་རེད་ད། རེད་བ། ད་དངོས་པོ་དེ་ཚུར་སྐྱེ་ཡ་ལས་རྒྱུ་ཡོད་དགོས་པ་དང་། འགྱུར་ཡ་དེ་ལས་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་དེ་ལས་རྒྱུ་ཡོད་དགོས་པ། སྐད་ཅིག་མ་ཡིན་པ་དེ་ལས་རྒྱུ་ཡོད་དགོས་པ། ཡིན་ན་ཨ་ནི་འཇིག་པ་དེ་ལས་རྒྱུ་ཡོད་དགོས་རེད་ཟེར་ད། འཇིག་པའམ་ཞིག་པ་དེ་ལས། རེད་བ། ད་བེད་དུ་ཕར་འགག་ཡ་ཅིག་ཡོད་རེད་བ། ཕར་འགག་ཡ་དེ་ལས་རྒྱུ་ཡོད་དགོས་རེད་ད། ཡང་འཇུག་ས་ཡོད་པ་དེ་བྱས་རེད་བ། འགག་པ། ད་ལ་དྭགས་པ་ཡིན་ན་འགག་སི་པ་ལ་ད་ཁོ་ཚོ། འགག་སི་པ་ཆགས་ཡ་ལས་དེ་རྒྱུ་ཡོད་དགོས་རེད་ཟེར་བ། ད་དེ་ཚོ་ལ་རྒྱུ་ཡོད་མི་དགོས་ན་དེ་ནས་སྐྱེ་གནས་འཇིག་གསུམ་གྱི་འདུ་བྱེད་མཚོན་མི་ཐུབ་མཁན་ཆགས་ཀྱི་རེད་ཟེར་ཁྱེད་རང་ཚོ་རེད་བ། འདུ་བྱེད་ཡིན་ཟེར་ཡ་དེ་གོ་རྒྱུ་ཤོད་མེད་མཁན་ཆགས་རེད་ད། སྐྱེ་འགག་གནས་གསུམ་རུང་བ་འདུ་བྱེད་མཚན་ཉིད་ལབ་དགོས་རེད་བ། སྐྱེ་གནས་འཇིག་གསུམ་གྱི་འདུ་བྱེད་ཀྱི་གོ་དོན་གཏོར་བཞག་གི་ཡོད་རེད་ཟེར་བ། ད་དེ་དུས་ད་གཟུགས་སྒྲ་ལ་སོགས་པའི་དངོས་པོ་དེ་ཚོ་ཆོས་ཅན། འདུ་བྱེད་སུ་ཇི་ལྟར་འགྲོ་སྟེ་མི་འགྲོ་བར་ཐལ། སྐྱེ་གནས་འཇིག་གསུམ་གྱི་འདུ་བྱེད་མཚོན་མི་ནུས་པའི་ཕྱིར། ཁོ་གང་ཡིན་ཟེར་ན་ཁོ་ཕར་འཇིག་འགྲོ་ཡ་དེ་ལ་རྒྱུ་དགོས་ཀྱི་མི་འདུག་བ་ཟེར་ད་ཁྱེད་རང་ཚོ། རེད་བ། རེད་བ། ད་རྒྱུ་མེད་པའི་ཐོག་ནས་ཨ་ནི་འཇིག་གི་ཡོད་ན་དེ་དངོས་པོ་རེད་དེ་འདུ་བྱེད་ཆགས་དགོས་པ་རེད་ད། རེད་བ། གང་ཡིན་ཟེར་ན་རྒྱུ་དང་རྐྱེན་གྱིས་མངོན་པར་འདུ་བྱེད་པ། འདུ་བྱེད་ཟེར་བ་རེད་བ། རྒྱུ་དང་རྐྱེན་གྱིས་ཨ་ནི་ཚུར་སྐྱེ་འདོད་ཡོད་ཁོ་རྒྱུ་དང་རྐྱེན་གྱིས་མངོན་པར་འདུ་བྱེད། འགྱུར་བ་འགྲོ་བསྡད་དེ་ཁོ་རྒྱུ་དང་རྐྱེན་གྱིས་མངོན་པར་འདུ་བྱེད། སྐྱེ་བྱེད་ཀྱི་རྒྱུ་ད་ག་རང་གིས་ཕར་འཇིག་འགྲོ་ཡ་དེ་རེད་ད་ང་ཚོ། དེ་བྱེད་དུས། འཇིག་པ་ཆོས་འབྱུང་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་ཅན་དོན་གཞན་ལ་མི་ལྟོས་ཡིན་པ་རེད་བ། རེད་བ། ཕྱིས་འབྱུང་རྒྱུ་ཅན་དོན་གཞན་ལ་མི་ལྟོས་པ་ཅན་ཁོ་རང་། སྐྱེ་བྱེད་ཀྱི་རྒྱུ་ད་ག་རང་ཁོ་ཕར་འཇིག་འགྲོ་བར་ཁོ། སྐྱེ་བྱེད་ཀྱི་རྒྱུ་ད་ག་རང་གིས་ཕར་ཞིག་འགྲོ་བར་ད། དེ་ནི་ང་ཚོ་ཏག་ཏག་ཁོ་རང་། ཡན་ལག་12ནང་གི། སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་དུ་བ་ད་ཏག་ཏག་འགྲོ་གི་རེད་བ། ཁོ་ལས་ཉོན་དབང་གིས་ཚུར་སྐྱེ་བ་ད་ག་རང་གིས་ཁོ་རྒན་གོག་ཆགས་ཀྱི་རེད། དེ་མཐའ་ལས་ནི་ཤི་བ་དེ་གྲུབ་ཀྱི་རེད། ད་ཤི་བ། སེམས་ཅན་ཤི་བ་ཟེར་དེ་སེམས་ཅན་དེ་དེ་ཤི་བ་ཟེར་དེ་ཞིག་པ་དེ་རེད་བ། འོ་ད་དེ་འདྲ་ཅིག་བྱེད་ཡ། རིགས་པ་དང་པོ་དེ་ཡིན་ད་དེ། རིགས་པ་དང་པོ་དེ། དེ་ལ་འཇིག་པ་རྒྱུ་མེད་དུ་སྨྲ་བ་རྣམས་ནི་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པའི་འཇིག་པ་ནི། དངོས་པོ་དེ་ཡི་རྒྱུ་ཉིད་ལས་སྐྱེ་བའི་རྒྱུ་དེ་ལས་གཞན་ཕྱིས་འབྱུང་གི་རྒྱུ་མེད་པར་འདོད་ལ། ད་ད་ག་རང་རེད་དོ། འདི་འཇིག་པ་རྒྱུ་མེད་དུ་འདོད་པ་རྣམས་སྨྲ་བ་རྣམས་ཟེར་སུ་རེད་ད། རང་རྒྱུད་པ་མན་ཆད་ཡིན་རྒྱུ་ཅིག་ད། རེད་བ། འཇིག་པ་ཟེར་ཡ་དེ་ཞིག་པ་ལ་གོ་རྒྱུ་བྱས། དངོས་པོ་དེ་དང་དེ་ཞིག་པ་དེ་ལ་གོ་རྒྱུ་བྱས། དེ་ཨ་ནི་ཁོ་རྒྱུ་གིས་སྐྱེས་པ་མ་ཡིན་པ་བྱས། འཇིག་པ་ཟེར་ད་ཞིག་པ་དེ་ དངོས་པོ་སྔར་ཡོད་ལོག་ཙམ་གྱི་མེད་དགག་བཞག་བཞག་ཡོད་རེད་བ། ད་ང་ཚོ་ཕ་གི་ཁ་སང་ལྟར་ཅིག་འགྲོ་ཚར་ཡིན་པ། ག་ཡིན་གོ། འདི་དངོས་སྨྲ་བ་དེ་ཚོ་གིས་ཞིག་པ་དངོས་པོ་འཇོག་མི་ཐུབ་པའི་རྒྱུ་མཚན་ས་ཁ་སང་ཅིག་འགྲོ་སོང་བ། འོ་འདི་དགོངས་པ་བཞེས་ན་འགྲིག་གོ་རུང་། དེ་ལ་འཇིག་པ་རྒྱུ་མེད་དུ་སྨྲ་བ་རྣམས་ནི། དངོས་པོ་དེ་ཚོ་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པའི་འཇིག་པ་དེ་ག་རེ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པའི་འཇིག་པ་དེ་རང་དུས་སུ་ཡོད་རེད་དེ། རེད་བ། རང་ཉིད་སྐྱེས་པ་དང་དུས་མཉམ་དུ་ཁོ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་མཁན་དེ་ཆགས་བསྡད་ཡོད་རེད་ད་ཁོ། ད། རང་གྲུབ་པའི་དུས་ལས་དུས་གཉིས་པ་ཟེར་ཞིག་འདུག་བ། རང་གྲུབ་པའི་དུས་ལས་དུས་གཉིས་པ་ཟེར་དེ་ལ་བསམ་བློ་གཉིས་བཏང་ས་ཡོད་ས་རེད་བ། ཁོ་རང་རིགས་རྒྱུན་ཁོ་རང་རྦད་དེ་གང་ལ་མ་བསམ་བློ་བཏང་ཞིག་ཡིན་ན། སེམས་ཅན་དཔེར་ན་སྤུ་གུ་འདྲ་བོ་དེ་ན་ཁོ་རང་། མིན་ན་བཀྲ་ཤིས་ཡིན་རྒྱུ་ཞིག་ད། བཀྲ་ཤིས་དང་པོ་མ་ཡི་མངལ་དུ་ཉིང་མཚམས་སྦྱར་བའི་སྐད་ཅིག་གཉིས། སྐད་ཅིག་དང་པོ་དེ་རང་གྲུབ་པའི་དུས་དེ་བྱས་ཡ། རེད་བ། ད་དུས་གཉིས་པ་མི་སྡོད་པ་ཟེར་དེ། ཐ་མ་ཤེས་པ་མ་གྲུབ་བར་ལ་བསམ་བློ་བཏང་ཤེས་འགྲིག་གོ། རེད་བ། དུས་གཉིས་པ་དེ་ས་མི་འདི་མ་འགྲོ་ན་འགྲིག་གོ་རེད། ཚུར་རྡོག་རྡོག་བྱས་ན་ད་ཁོ་གསོན་པོ་ཡར་ཅིག་གྲུབ་ནས་ནི། སྐྱེ་བ་དེ་བརྗེ་པོ་རྒྱག་དགོས་རེད་བ། ཁོ་གི་རིགས་འདྲ་གི་རྒྱུན་དུ་སོང་མ། ལོ་10་བསྡད་ཀྱི་ཡོད་ན་ལོ་50་བསྡད་ཀྱི་ཡོད་ན་100་བསྡད་ཀྱི་ཡོད་ན། ཁོ་ཚེ་ཅན་གྱི་རང་བཞིན་རེད་བ། དེ་ནས་མར་ཞིག་འགྲོ་གི་རེད། དེ་ནས་ཤི་བ་དེ་གྲུབ་དགོས་རེད་བ། འོ། དེ་ཟེར་ན་མི་རྟག་པ་རགས་པ་རགས་པ་རེད་བ། ད་དེ་དེ་འདྲའི་མི་སྡོད་མཁན་ཡིན་པ་དེ། ཁོ་རང་དངོས་པོ་ཁོ་རང་གི་བདག་ཉིད་རེད། དངོས་པོ་ཁོ་རང་གི་བདག་ཉིད་རེད་བ། ད་དེ་འཇིག་པ་དེ། སྐད་ཅིག་མ་མི་རྟག་པའི་མཚན་ཉིད་ཟེར་འཇིག་པ་དེ་དེ་ཆགས་བསྡད་པ་རེད། ཁོ་སྐད་ཅིག་མའི་ངོ་བོར་གྲུབ་པ་དེ་གིས་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པའི་ངོ་བོར་གྲུབ་བསྡད་ཡོད་རེད་བ། དེ་ཁོ་ཚོའི་དངོས་པོ་ཡིན་ལབ་ཀྱི་རེད་བྱས། དངོས་པོ་ག་རེ་ཟ། འཇིག་པ་ནི། དངོས་པོ་དེ་ཡི་རྒྱུ་ཉིད་ལས་སྐྱེ་བས། རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པའི་ངོ་བོ་ལ་ཡ་ཆགས་བསྡད་ཡ་དེ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ད་ག་རང་གི། དེ་དང་མཉམ་དུ་ལ་ཡ། འཇིག་པ་དེ་སྐྱེས་བསྡད་ཡོད་རེད། རྒྱུ་དེ་ཉིད་ལས་སྐྱེ་བས། རྒྱུ་དེ་ལས་གཞན་ཕྱིས་འབྱུང་གི་རྒྱུ་མེད་པར་འདོད་ལ། ད་རྣམ་འགྲེལ་ནང་ལོགས་ལ་ཕྱིས་འབྱུང་རྒྱུ་ཅན་དོན་གཞན་ལ་ལྟོས་པ་དེ་ཞེ་པོ་ཅིག་ད་ཤུགས་ཆེན་པོ་ཅིག་བཀག་གི་ཡོད་པ། དེ་ལས་གཞན་ཕྱིས་འབྱུང་གི་རྒྱུ་མེད་པར་འདོད་ལ། དེ་ཐག་ཆོད་པ་བྱེད་རོ། ད་ད་ལྟ་ང་ཚོ་འཇིག་པ་རྒྱུ་མེད་དུ་འདོད་པ་ཟེར་འཇིག་པ་དེ་ག་རེ། ད་སྐད་ཅིག་གཉིས་པར་ཞིག་པ་ནི་དངོས་མེད་ཡིན་པའི་རྒྱུ་གཏན་མེད་དུ་སྨྲའོ་བྱེད། རེད་བ། ད་ད་ལྟ་འཇིག་པ་དེ་སྐད་ཅིག་གཉིས་པར་ཞིག་པ་དེ་རེད་ད། སྐད་ཅིག་གཉིས་པར་རང་གྲུབ་པའི་དུས་ལས་དུས་གཉིས་པར་མ་བསྡད་པ་འདྲ་བོ་དེ་ཆགས་ཡོང་གི་འདུག་བ། ཡིན་ན་ཡང་ཁོ་ཚོ་གིས་ད་རང་གྲུབ་པའི་དུས་ལས་དུས་གཉིས་པར་མ་བསྡད་པ་དེ་དངོས་པོ་ཡིན་ཟེར་གི་རེད། རྟག་པ་ཡིན་ཟེར་གི་རེད། མ་བསྡད་པ་དེ་དངོས་པོ་ཡིན་ལབ་མདོག་ཁ་པོ་རེད། རེད་བ། མ་བསྡད་པ་དེ། དེ་ནས་རང་གྲུབ་པའི་དུས་ལས་དུས་གཉིས་པ་འགག་པ་དེ། ཡང་འཇུག་ས་ཡོད་རྒྱུ་དེ་རེད་བ། འགག་པ་དེ་དངོས་པོ་ཡིན་ལབ་དགོས་རེད། དེ་རྟག་པ་ཡིན་ལབ་མ་རེད། ད་ཞིག་པ་དེ། ཕར་ཞིག་ཡ་དེ་ད་དངོས་མེད་ཡིན་ཟེར་ཡ་དེ་ད་ཁོ་འདི་ཏག་ཏག་བསྡད་མི་འདུག་ཞིག་པ་ནི་དངོས་མེད། དངོས་པོ་ག་རེ་ཟ། སྐད་ཅིག་གཉིས་པར་ཞིག་པ་ནི་དངོས་མེད་ཡིན་པས། རྒྱུ་གཏན་མེད་དུ་སྨྲའོ། ད་ད་ལྟ་ང་ཚོས་སྒྲུབ་དགོས་ཡ་དེ་ཡིན་པ། སྐད་ཅིག་གཉིས་པར་ཞིག་པ་དེ་དངོས་མེད་མ་རེད། དེ་དངོས་པོ་རེད། དེ་ཨ་ནི་རྒྱུ་ལ་བརྟེན་ནས་སྐྱེ་གི་རེད་ཟེར་དེ་སྒྲུབ་ཀྱི་ཡོད་རེད་བ། ད་དེ་སྒྲུབ་བསྡད་ཡོད་རེད་ད་བསྒྲུབ་བྱ། རྒྱུ་གཏན་མེད་དུ་སྨྲའོ། དེའི་ཕྱིར་ཞིག་པ་རྒྱུ་མེད་དུ་སྨྲ་བ་ལ་དངོས་པོ་རྣམས་སྐད་ཅིག་གིས་འཇིག་པ་མེད་པས། འདུ་བྱེད་སུ་མི་འགྲུབ་པ་དང་། འདུ་བྱེད་རྣམས་སྐད་ཅིག་མ། འདུ་བྱེད་རྣམས་སྐད་ཅིག་མ་སྨྲ་བ་མི་འཐད་པར་སྟོན་པ་འདི་ཇི་ལྟར་རིགས་སྙམ་ན། འདི་ལ་ཞིག་མ་ཞིག་གཉིས། རྒྱུ་སྐྱེ་མི་སྐྱེ་འོག་ནས་མཚུངས་པར་གསུངས་པས། དུས་གཉིས་པར་མ་བསྡད་པ་ལ། དེ་ནས་རྒྱུ་མེད་ན། ཨ་ནི་དུས་གཉིས་པར་མི་སྡོད་པ་ལ་ཡང་རྒྱུ་མེད་དགོས་རེད། དེ་གཉིས་མཚུངས་པར་འགྲིག་དགོས་རེད་བ། ད་ད་གིན་ལབ་ཡ་དེ་རེད། ད་གིན་ལབ་ཡ་དེ་རེད། རེད་བ། ཚུར་སྐྱེ་བཞག་ཡ་དེ་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡོད་རེད་བ། སྐད་ཅིག་སྐད་ཅིག་ཚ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 ང་མ་འགྱུར་བ་འགྲོ་ཡ་དེ། ཁོ་ག་རེ་བྱེད་དགོས་རེད་ད། ང་ཚོ་ད་འཆི་བ་མི་རྟག་པའི་སྐོར་བཤད་དུས་ཙམ་པ་ནི། ང་ཚོ་མ་ག་རེ་ཟ། འཆི་བདག་གཤིན་རྗེ་གི་དྲུང་ལས་ནི་ཁོ་རྒྱུག་ཤར་གློད་ནས་འགྲོ་གི་ཡོད་རེད་གསུང་ཡ་དེ་དེ་རེད་བ་ད། རེད་བ། ཚག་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 ཟེར་ནས་ང་ཚོ་དུས་ཚོད་དེ་འདྲ་རྫོགས་འགྲོ་གི་འདུག་རེད་བ། ད་མ་ཉལ་དུས་ཆུ་ཚོད་མང་པོ་ཞིག་ཉལ་གི་ཡོད་རེད་དེ། གཉིད་ཁུག་དུས་ནག་འཐོམ་འགྲོ་གི་འདུག་རེད་བ། དུས་ཚོད་ག་ཚོད་ཕྱིན་ཧ་གོ་མི་འདུག་ཡར་ལངས་དུས་ཆུ་ཚོད་8་9་ཙམ་དེ་འགྲོ་ཚར་ད། རེད་བ། སྣང་བ་ལ་ཁོ་འདི་འདྲ་འདྲ་པོ་ཅིག་མ་གཏོགས་ཡོད་མ་རེད། རེད་བ། དེ་ནམ་ལངས་ས་རེད་ད། རེད་བ། ད་ནམ་ལངས་ས་ནས་ཞོགས་ཀས་དེ་བ་ཞོགས་ཇ་འདྲ་ཟ་ཉིན་གུང་ཁ་ལག་ཟ་རེད་དེ་འགྲོ་ཆེ། ཉིན་གུང་ཁ་ལག་ཟ་ས་ནས་ཡང་དེ་ཡར་ཅིག་མར་ཅིག་བལྟས་ཅིག་དགོང་དག་ཁ་ལག་ཟ་རེད་ཡང་མར་ཉལ་རེད་དེ་འགྲོ་ཆེ། ཁྱད་མཚར་ཞིག་འདུག་བ། བྲེལ་བ་ཞེ་པོ་ཞིག་འདུག་བ། འདི་བྲེལ་བ་ཞེ་པོ་འདུག་བ། ད་ཁོ་དེ་བྲེལ་བ་རྒྱབ་རྒྱུ་དེ་ཁོ་ཕ་གི་འཆི་བདག་གཤིན་རྗེ་གི་དྲུང་ལ་ཕར་སླེབས་ཡག་གི་ཁོ་སྐད་ཅིག་རེ་རེ་ལ་ཉེར་ཉེར་ཉེར་འགྲོ། ཁྱེད་རང་ཚོ་འདི་ལ་ཕར་རྒྱུག་ཤར་འཆི་བདག་གཤིན་རྗེ་གི་དྲུང་ལ་ད་འཆི་བ་ལ་ཕར་འཆི་བའི་ཕྱོགས་ལ་ཕར་ཨ་ནི་ཤི་ས་འགྲོ་དེ་འདྲ་བོ་ཞིག་ད། ཤི་ས་འགྲོ་དེ་འདྲ་བོ་ཅིག་རེད། སྐད་ཅིག་སྐད་ཅིག་མར་ཞིག་བསྡད་དེ་རོ། འཇིག་བསྡད་དེ། འདི་གསུང་གི་ཡོད་བ། འོ་ད་དེ་དེ་ཡིན་དུས་ད་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་དེ་ལ་རྒྱུ་ཡོད་ན་ཨ་ནི་ཁོ་མར་འཇིག་གི་འཇིག་གི་བྱས་ནས་མར་ཞིག་འགྲོ་གི་རེད་ཁོ། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ཞིག་གི་རེད། སྐད་ཅིག་གཉིས་པ་དེ་སྐད་ཅིག་གསུམ་པ་ལ་ཞིག་གི་རེད། ཞིག་རོ། ཞིག་གསོན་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 འགྲོ་བར་ཆགས་དགོས་རེད། ད་དེ་འདྲ་བྱས་ན། རྒྱུན་མ་མཐུད་སྟངས་སྦྱོར་བ། བློ་ལ་ཤར་གི་འདུག་ཞིག་ཡང་གསུམ་པ་རུ་ཆ་ཞིག་གསོན་ཞིག་གསོན་འདྲ་རེད་མ་གཏོགས་ཅིག་གིས་མ་ཞིག་པ་བྱས་ན་འདི་འདྲའི་བྱས་ནས་འགྲོ་བསྡད་ན་རྟག་པ་ཆགས་བསྡད་ཀྱི་རེད། ད་ག་རེ་བྱེད་དགོས་འདུག་ཞིག་ཞིག་པ་བསྡད་དགོས་ཟེར་ཆོག་གོ། རེད་བ། ཁོ་གསོན་པོ་རེད་ལབ་དུས་ནི་ཁོ་ལམ་སང་ཞིག་འགྲོ་ངེས་ཅི། རེད་བ། ཡང་དེ་གི་ཁོ་རང་ཞིག་པའི་དུས་སུ་སྐད་ཅིག་དང་པོ་དེ་ག་ས་སྐད་ཅིག་དང་པོ་ཞིག་པའི་དུས་སུ་སྐད་ཅིག་གཉིས་པ་ཡང་ཕྱུགས་སུ་ཡོད་པ་བྱེད་རོ། ཡང་དེ་སྐད་ཅིག་གསུམ་པའི་དུས་སུ་སྐད་ཅིག་གཉིས་པ་དེ་ཞིག་རོ། བཞི་པའི་དུས་སུ་ལྔ་པ་ག་ས་གསུམ་པ་དེ་ཞིག་ལྔ་པའི་དུས་སུ་བཞི་པ་ཞིག་དེ་འདྲའི་བྱས་ནས་ད་འགྲོ་དགོས་རོ། ད་དུས་བྱས་ནས་ང་ལ་ང་ཚོ་ཁ་སང་དེ་དུས་གསུམ་གྱི་དཀའ་ངལ་ཅིག་འཕྲད་སོང་བ། དུས་གསུམ་དཀའ་ངལ་ཅིག་འཕྲད་སོང་བ། ད་སྤྱིར་བཏང་ང་ཚོའི་འཇིག་རྟེན་གྲགས་པ་ནང་ལ་འདས་པ་ཟེར་དུས་མི་ཚེ་གི་ཉམས་མྱོང་འདྲ་པོ་དེ་ལ་གང་ལ་བཞག་གི་རེད་བ། འདས་པ་ཟེར་ཡ་དེ་སོ་སོ་གི་མི་འདས་པའི་ལོ་རྒྱུས་ཟེར་དུས་ཙམ་པ་ནི་འདས་པའི་ལོ་རྒྱུས་ཟེར་ཡ་དེ་སོ་སོའི་མི་ཚེ་གི་ཉམས་མྱོང་འདྲ་པོ་དེ་ཆགས་ཀྱི་རེད་བ་ཡ། དེ་ཡིན་དུས་རྩིས་གཞི་གི་སོ་སོ་གི་སྔོན་ལ་འགྲོ་དགོས་རེད་མ་གཏོགས་ཅིག་གི་མ་འོངས་པ་ལ་འགྲོ་ཡ་ཡོད་མ་རེད། རེད་བ། ད་ངའི་མ་འོངས་པ་ཟེར་དུས་ཙམ་པ་ནི་འབྱུང་འགྱུར་མ་གཏོགས་ཅིག་གི་འདས་པ་ལ་འགྲོ་ཡ་ཡོད་མ་རེད། རེད་བ། ད་ད་ལྟ་ད་ལྟ་ད་ལྟ་རེད་བ། བསྟན་བཅོས་ལ་བརྩི་ཡ་དེ་ང་ཚོ་ཁ་སང་ནི་འདས་པ་དེ་ག་ཡོང་གོ་འབྲས་བུ་དང་། རེད་བ། བུམ་པའི་འདས་པ་དེ་བུམ་པའི་འབྲས་བུ་དང་། བུམ་པའི་མ་འོངས་པའི་བུམ་པའི་རྒྱུ་ཆགས་སོང་བ། དེ་རྦད་དེ་ཁོ་རང་གོ་དོན་ལོགས་ཀ་ཅིག་བསམ་བཏང་དགོས་འདུག་བ། འཇིག་རྟེན་ཡོངས་གྲགས་ཀྱི་འདས་པ་དེ། མི་འདྲ་བ་ཅིག་ན་དེ་གི་ལོ་རྒྱུས་དེ་རེད་ད། ང་རང་ཚོ་ཚང་མ་ད་སྐྱེས་ནས་ཚེ་གཅིག་དབང་དུ་བྱས་ཤོག་ད། ཡ་ཐོག་མ་དབང་དུ་བྱས་ན་ད་བ་སོ་ཁོ་རང་འདོད་ཡོད་མ་རེད་ད། རེད་བ། བསམ་ཐུབ་ཡ་མེད་མཁན་འདྲ་བོ་ཅིག་རེད་བ་ད། ཐོག་མ་མེད་པའི་གནས་ཚུལ་དེ་ཚོ། ད་ཚེ་གཅིག་གི་དབང་དུ་བྱས་པ་ཡིན་ན་ང་ཚོ་ད་ལྟ་བར་དུ་ད་ག་རེ་བྱས་ཡོད་རེད་བ། དེ་རིང་བར་དུ་སྐྱེས་ནས་དེ་རིང་བར་དུ་ང་ཚོ་ག་རེ་བྱས་ཡོད་ན་མི་ཚེ་དེ་ག་རེ་རེད། ང་ཚོའི་གི་མི་ཚེ་ལོ་རྒྱུས་ནང་གི་ལོ་རྒྱུས་འདས་པ་དེ་རེད་ད། རེད་བ། ད་དེ་རིང་ནས་ཅིག་ད་སང་ཉིན་ཕན་ཆད་ཀྱི་འབྱུང་འགྱུར་ག་རེ་ཡིན་ན་ད་ཚེ་ལྷག་འདྲ་པོ་ག་ཚོད་བསྡད་ན་ངེས་པ་མེད་པ་བྱས་ནས་མ་ཤི་བར་ཅིག་འགྲོ་གི་རེད་བ། དེ་ག་རེ། ཚེ་གཅིག་དབང་དུ་བྱས་པའི་མ་འོངས་པ་དེ་བྱས། ད་ད་ལྟ་བ་དེ་ད་དེ་རིང་ད་ལྟ་ད་ལྟ་ང་ཚོ་འདི་ཅིག་ད་ད་ལྟ་སྐལ་བ་བཟང་པོ་བྱས་ནས་འདི་ཁོ་ག་རེ་ཟ། དབུ་མའི་ལྟ་བ་ལ་ཁོ་འདི་ཐོས་བསམ་བྱེད་དགོས་རེད་ད། རེད་བ། ཐོས་བསམ་བྱེད་དགོས་རེད་ད། ད་དེ་མིན་ན་སྙིང་རྗེ་མི་མང་ཆེ་བ་ཅིག་ས་རྐོ་རྡོ་ལས་བྱེད་མཁན་ཡིན་ན་ཁོ་འཇོར་རྒྱ་མ་ར་ཅིག་ཁྱེར་ནས་ས་རྐོ་རྡོ་སློག་ས་དབོར་ཡར་དབོར་མར་དབོར་བྱས་ནས། རེད་བ། དེ་རིང་མི་ཚེ་འདི་འདྲ་སྐྱེལ་འགྲོ་བར་ཁོ་ཚོ་རེད་བ། ད་དགོང་དག་གླ་ཆ་འདྲ་བོ་ཅིག་རག་ན་འདི་ཕར་ནང་ལ་ལོག་འགྲོ་ཡ་རེད། འོ་ད་དེ་བྱས་ནས་འདི་གཉིས་དེ་མཚུངས་པ་འགྲིག་གི་འདུག་བ། ག་བ་འདུག་འདི་ལ་ཞིག་མ་ཞིག་གཉིས་རྒྱུ་སྐྱེ་མི་སྐྱེ་འོག་ནས་མཚུངས་པར་གསུངས་པས། དུས་གཉིས་པར་མ་འདས་པ་ལ་ད་མ་འདས་པ་དེ་ག་དེ་རེད། ཞིག་པ་དེ་རེད། ཁོ་རང་ཚོ་གིས་ག་རེ་ལབ་ན་ངོས་འཛིན་གཞན་དག་བྱས་ན་བྱེད་ཐུབ་ཁོ་རང་ཡོད་མ་རེད་ད། དུས་གཉིས་པར་མ་འདས་པ་དེ། དུས་གཉིས་པར་མ་འདས་པའམ། སྐད་ཅིག་དང་པོ་ན་སྐད་ཅིག་དང་པོའི་གནས་སྐབས་སུ་ཡོད་པ་ནང་བཞིན་བྱས་ནས་གནས་སྟངས་དེ་དང་གཅིག་པ་བྱས་ནས་དུས་གཉིས་པ་ལ་བསྡད་ཀྱི་མ་རེད་ད། ག་རེ་བྱེད་ཀྱི་རེད། ཁོ་ཅ་ལག་དེ་མ་བཟོས་ན་ཅ་ལག་དེ་སྐད་ཅིག་གཅིག་འགྲོ་ཚར་ན་ཏོག་ཙམ་རྙིང་པ་ཆགས་ཚར་ཁོ། ཏོག་ཙམ་རྙིང་ཚར་ད། རེད་བ་ཡ། ཏོག་ཙམ་རྙིང་པ་ཆགས་ཀྱི་རེད། དེ་ནས། ད་འབྲས་དུས་ཀྱི་ང་ཚོ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་ཚོ་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་དེ། འདི་འདྲའི་བྱས་ན་ཁོ་རང་པ་ཁ་ཐུག་འགྲོ་གི་ཡོད་ས་རེད། ཁ་ཐུག་འགྱུར་བ་དེ་རོ། ང་ཚོ་དེ་དེ་འདྲའི་འདྲ་བ་བྱས་ནས་དེ་འདྲ་འགྲོ་བསྡད་ཅིག་རོ། ཏོག་ཙམ་ཡར་འགྲོ་རྒྱུ་ཡོད་དེ་དེ་ནི་མར་ཟག་འགྲོ་བ་ཅིག་གོ། སངས་རྒྱས་ཀྱི་འགྱུར་བ་དེ་ད་ཁོ་རང་དེ་ཤེས་པའི་ཁོ་ཕི་ག་རེ་ཟ། དག་པའི་སྣང་བ་ཁ་ལ་ལོག་ཚར་དུས་ཙམ་པ་ནི་ཁོ་རང་འགྱུར་བ་དེ་ཁ་ཐུག་འགྲོ་བསྡད་ཅིག་རོ། ང་ཚོའི་ད་ལྟ་མ་དག་པའི་འགྱུར་བ་འཁོར་བ་ནང་གི་འགྱུར་བ་དེ་རོ། ཁོ་འགྱུར་རྒུད་ཟེར་དུས་ཡར་ཅིག་འགྱུར་དེ་ནི་མར་རྒུད་འགྲོ་ཡ་ཅིག་གོ། དེ་འདྲ་ཤ་སྟག་རེད་ད། རོ། ད་དེ་མར་རྒུད་ཡོང་གི་འདུག་ན་ད་དེ་རྒུད་དགོས་ཀྱི་རེད། ཁོ་རང་ང་འཁོར་བ་ནང་གི་གནས་ཚུལ་ཅིག་རེད། དེ་མར་རྒུད་དགོས་ཀྱི་རེད་བསམ་ནས་ལམ་སང་ཁོ་དེ་དང་ལེན་ངོས་ལེན་བྱེད་དགོས་རེད་མ་གཞི་ཕ་ཡི་ད་མར་རྒུད་འགྲོ་གི་འདུག་དཔེ་བསགས་སོང་དེ་དེ་མ་རེད། རོ། འདི་བསམ་བློ་ཕར་གི་རེད། ཁོ་ཡར་འགྲོ་ནས་མར་རྒུད་ཡ་དེ་འཁོར་བ་ནང་གི་འགྱུར་ལྡོག་དེ་རེད་ཟེར་ཏེ། འོ་དེ། དེ་འདི་ད་མ་དད་པ་ཟེར་ན་འདི་བློ་ལ་ཡག་པོ་ཤར་སོང་། དུས་གཉིས་པར་མ་དད་པ་ལ་ནི་རྒྱུ་མེད་ན། དུས་གཉིས་པར་མི་འདོད་པ་ལ་ཡང་རྒྱུ་མེད་དགོས་བྱེད་ཀྱི་རེད། རོ། ད་དུས་གཉིས་པར་མི་འདོད་པ་དེ་ལ་རྒྱུ་མེད་པ་བཟོས་ཚར་སོང་ན་ཨ་ནི། སྐད་ཅིག་མའམ། རེད་བ། སྐད་ཅིག་མ་ཡིན་པ་དེ་ལ་རྒྱུ་མེད་མཁན་ཆགས་རེད་ད། རང་དུས་སུ་རང་གྲུབ་པའི་དུས་ལ་དུས་གཉིས་པར་མི་འདོད་པ་དེ་ལ་རྒྱུ་མེད་མཁན་ཆགས་རེད་བ། ཨ་ནི་སྐད་ཅིག་མ་ལ་རྒྱུ་མེད་མཁན་ཆགས་རེད། ད་མི་རྟག་པ་ཟེར་གི་མི་རྟག་པ་དང་དོན་གཅིག་པའི་འཇིག་པ་ལ་རྒྱུ་མེད་མཁན་ཆགས་རེད་བ། དེས་ན་ད་ཨ་ནི་དངོས་པོ་རྣམས་འདུས་བྱས་ཆགས་ཀྱི་ཡོད་མ་རེད་ད། རེད་བ། དངོས་པོ་རྣམས་འདུས་བྱས་ཆགས་ཡོད་མ་རེད་ད། གང་ཡིན་ཟེར་ན། རྒྱུ་མེད་རྒྱུ་གི་ད་འགྱུར་བ་འགྲོ་བསྡད་མཁན་ཅིག་རེད་འདུག་རྒྱུ་མི་དགོས་པའི་འགྱུར་བ་འགྲོ་བསྡད་མཁན་ཅིག་ཡིན་ན། དེ་འདུས་བྱས་མ་རེད་བ། ཁོ་རང་ཚིག་ཁོ་རང་ལས་འདུས་བྱས་ཟེར་རོ། འདུས་བྱས་ཟེར་ན་རྒྱུ་དང་རྐྱེན་གྱིས་མངོན་པར་འདུས་བྱས་བཞག་པ་ཅིག་རེད་ཟེར་དགོས་རེད་བ། ད་ཁོ་རྒྱུ་ལ་རག་མ་ལས་མཁན་ཅིག་འདུས་བྱས་ཆགས་ཁོ་རང་ཡོད་མ་རེད་ད་དེ། རྒྱུ་མེད་དུ་ག་པར་འགྲོ་སོང་། དུས་གཉིས་པར་མི་འདོད་པ་ལ་ཡང་རྒྱུ་མེད་དགོས་པས། སྐད་ཅིག་མ་མེད་པར་འགྱུར་ལ། འོ་ད་ག་རེད། ད་སྐད་ཅིག་མ་ཟེར་དུ་ཡོད་མ་རེད། རེད་བ། སྐད་ཅིག་མ་ཟེར་ན་ག་རེ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་དེ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་ལ་བཞག་དགོས་རེད། ག་ཡིན་ན། ལ། གང་དེར་ཅི་ལྟ་ད། ཤོག་གྲངས། ད་ལྟ་ང་ཚོ་རྗེས་ལ་ཡང་བསྐྱར། 157ལ། 157གྱི་མི་གི་མཐའ་ནས་ཡིག་ཕྲེང་གསུམ་པ་དེ་ནས་ཡར་གཟིགས་དང་། འདི་གནད་འགག་ཆེན་པོ་ཡོད་རེད་ད། ཡིག་ཕྲེང་གསུམ་པ་དེ་མཐའ་ནས། 157། འདིར་ཟེར་གྱི་འདུག་འདིར་རྒྱུན་དང་སྐད་ཅིག་གང་ལ་ཡང་རང་བཞིན་རང་ངོས་ག་རེ་ཟ་རང་གྲུབ་པའི་དུས་ལས་དུས་གཉིས་པར་གནས་པ་ནི་ཐ་སྙད་དུ་ཡང་མེད་པས་ཟེར་གྱི་ཡོད་རེད་ད། འདིར་རྒྱུན་གྱི་དབང་དུ་བྱས་ན་ཡང་འགྲིག་གི་འདུག་སྐད་ཅིག་གི་དབང་དུ་བྱས་ན་ཡང་འགྲིག་གི་འདུག་རེད་བ། རང་གྲུབ་པའི་དུས་ལས་དུས་གཉིས་པར་གནས་མཁན་གྱི་ཐ་སྙད་དུ་ཡང་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་རང་གྲུབ་པའི་དུས་ལས་དུས་གཉིས་པར་མི་གནས་པས་ཁྱབ་རེད་ད། རེད་བ། ད་དེ་བྱེད་དུས་ཙམ་པ་ད་ང་ཚོ་སྐད་ཅིག་མ་དེ་མི་རྟག་པའི་མཚན་ཉིད་བཞག་རེད་བ། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་དེ་ག་རེ་རེད། དེ་དོགས་གཅོད་ཆེན་པོ་ཆགས་བསྡད་ཡོད་རེད་ད། རྙོག་དྲ་ཆེན་པོ་ཆགས་རེད། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་ནི་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཡིན་གྱི་ཟེར་རྒྱུ་རེད་རོ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཡིན་གྱི་ཡུད་ཙམ་ཞིག་ལས་མི་སྡོད་པ་ནི་མ་ཡིན་ནོ། བློ་བཟང་སྒྲོལ་མ་དེ་རག་སོང་། འོ་དེ་དེ་དེ། འདི་ཡག་པོ་འདུག་ད་ཡིན་ན་ཡང་ང་ཚོ་གི་ག་རེ་ཟ། ཚད་མའི་གཞུང་ནང་ལ་ཨ་ནི་མི་སྒེར་ལ་ང་ཚོ་གཞན་སེལ་ཁ་ཐུག་ལ། དངོས་པོ་དེ་ཚོ་ཡུལ་དུས་རང་བཞིན་མ་འདྲེས་པར་གནས་པ་སྒྲུབ་བསྡད་ཀྱི་འདུག་བཤད་བསྡད་ཀྱི་འདུག་རོ། ད་ཡིན་ན་ཡང་ང་ཚོའི་ཁོ། དངོས་གནས་ཚུལ་ལ་ཁོ་རང་དུས་མ་འདྲེས་པ་རེད། དུས་འདྲེས་ཁོ་རང་ཡོད་མ་རེད་དེ། ང་ཚོ་གིས་དུས་འདྲེས་པ་འཛིན་དགོས་རེད་ད། རོ། དུས་འདྲེས་འཛིན་ཡོད་རེད་བ། དུས་འདྲེས་འཛིན་གྱི་སྔ་དུས་ཀྱི་དངོས་པོ་ཕྱི་དུས་ན་གནས་པ་དེ་འཛིན་བསྡད་དགོས་རེད་ད། སྐད་ཅིག་སྔ་མའི་དུས་ཀྱི་དངོས་པོ་སྐད་ཅིག་ཕྱི་མའི་དུས་སུ་གནས་པ་དང་འཛིན་བསྡད་ཀྱི་ཡོད་རེད། རེད་བ། དུས་འདྲེས་འཛིན། ད་ང་ཚོ་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ཟེར་སྐད་ཆ་སླེབས་བསྡད་ཀྱི་ཡོད་བ། དེ་རེད། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ལ་བཞག་དགོས་རེད་ད། ད་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ལ་བསམ་བློ་གཏང་རྒྱུ་ཡིན་པར་ཐལ། ཡིན། ཡིན་ན་དེ་ནི། སྒྲ་སྐད་ཅིག་མ་རྟོགས་ན་སྒྲ་མི་རྟག་པ་རྟོགས་དགོས་པར་ཐལ་ཟེར་ན། དགོས་པར་ཐལ། སྒྲ་རང་གྲུབ་པའི་དུས་ལས། སྒྲ་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་རྟོགས་དགོས་པའི་ཕྱིར་ཟེར་སོང་ན། ད་ང་ཚོ་རྣམ་འགྲེལ་ནང་ལས་ཁ་ཅིག་འཇིག་པ་མི་རྟག་པའི་མཚན་ཉིད་ཟེར་བ་མི་འཐད་དེ། ཨ་ནི་ག་རེ་ཟེར། ཁ་ཅིག་འཇིག་པ་མི་རྟག་པའི་མཚན་ཉིད་ཟེར་བ་མི་འཐད་དེ། སྒྲ་འཇིག་པ་སྒྲ་མི་རྟག་པའི་མཚན་ཉིད་མ་ཡིན་པའི་ཕྱིར་ཏེ། སྒྲ་འཇིག་པ་ཚད་མས་གྲུབ་པའི་གང་ཟག་ནི་སྒྲ་མི་རྟག་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་སྒྲ་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པས་ཞེས་པ་དེ་རེད། དེ་མི་རྟག་པ་ཕྲ་མོ་འདྲ་ཅིག་ག་བཞག་ཞོར། ད་ལྟ་འདི་ནང་ལས་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཟེར་ཡ་དེ། ཕྲ་རགས་གཉིས་ཀ་ལ་ཕར་ཕྱེ་རྒྱུ་ཡོང་གི་འདི་རེད། ཕྲ་རགས་གཉིས་ཀ་གང་ལ་ཕར་ཕྱེ་རྒྱུ་ཡོང་གི་འདི་རེད། གཞི། མི་གི་ང་ཚོ་གཞན་སེལ་ནང་ལས། གཞི་རགས་པ་དང་མཚུངས་ན་རགས་པ། གཞི་ཕྲ་བ་དང་མཚུངས་ན་ཕྲ་བ་ཟེར་བྱ་བ་འོ་དེ་བཞག་བསྡད་རུང་། ད་ཡུད་ཙམ་སྐད་ཅིག་མ་ཟེར་དུས་ང་ཚོ་ད་དེ་སྐད་ཅིག་སྐད་ཅིག་རེད་བ། སྐད་ཅིག་གཅིག་རེད་བ་ཟེར་དུས་ཙམ་པ་ནི། ཁོ་རང་ཐ་སྙད་ཀྱི་གྲགས་ཚོད་དང་གོ་སྟངས་འདྲ་བ་བྱས་ན། ཡུད་ཙམ་ཞིག་ལས་མི་སྡོད་འདྲ་བ་ཅིག་གོ་བསྡད་ཡོད་རེད་གོ་རེད་བ། ཁྱུག་ཙམ་མ་གཏོགས་མི་སྡོད་འདྲ་བ་ཅིག་གོ་དགོས་རེད་བ། རེད་དེ་འདི་མ་རེད་ད། ཡུད་ཙམ་ཞིག་ལས་མི་སྡོད་པ་ནི། སྐད་ཅིག་མའི་དོན་མིན་ནོ་གསུངས་འདུག་བ། ད་ཡང་མིན་ན་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་དེ། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མའི་དོན་རེད་ད་དེ། རེད་བ། སྐད་ཅིག་མའི་དོན་རེད་དེ། དེ་སྐད་ཅིག་མའི་དོན་ཡིན་པར་ཐལ། སྐད་ཅིག་མའི་དོན་ཡིན་ན་དེ་ནི། སྐད་ཅིག་མ་རྟོགས་པ་ལ་དེ་རྟོགས་དགོས་བྱེད་ཀྱི་རེད་བ་ད། རེད་བ། ཁོ་སྐད་ཅིག་མའི་དོན་ཟེར་དུས་ཙམ་པ་ནི་ཁོ་སྐད་ཅིག་མ་དེ་ཚད་མས་གྲུབ་དུས་དོན་དག་དེ་ཡོད་རྒྱུ་དེ་རྟོགས་དགོས་རེད་བ་ད། དོན་དག་དེ་འདྲ་བྱས་པ་ཡོད་རྒྱུ་དེ། ད་རང་ད་གཞི་རགས་པ་ག་སྦྱར་བ་ཡིན་ན་སྐྱེས་བུ་ལྷས་བྱིན་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཟེར་དེ་ག་པར་བཞག་གི་ཡིན་རོ། དུས་གཉིས་པ་ཟེར་དེ་ག་པར་བཞག་གི་ཡིན། སྐྱེས་བུ་ལྷས་བྱིན་ཁོ་རང་ནང་གསེས་ལས་ད་སྐད་ཅིག་སྟོང་ཕྲག་མང་པོ་ཡོད་ཆོག་གི་རེད་བ། ཁོ་ལོ་མང་པོ་བསྡད་མཁན་བྱས་ན། སྐད་ཅིག་སྟོང་ཕྲག་མང་པོ་ཡོད་རེད་བ། ད་སྐད་ཅིག་སྔ་མ་ཕྱི་མའི་དུས་སུ་མི་སྡོད་པ་འདི་མ་རེད། ཁོ་རང་གི་ཕ་གི་གི་མཐའ་མཐའ་ཅིག་ཡོད་རེད་བ། མཐའ་མཐའ་དེ་བྱས་པ་ཡིན་ན་དེ་ནི་མི་རྟག་པ་རགས་པ་ཆགས་ཡོང་གི་རེད་དེ། ཁོ་རྒྱུན་ལ་མར་བསམ་བློ་བཏང་དུས་ཙམ་པ་ནི། ཁོ་དུས་ཡུན་འདི་ག་ཚད་མར་མནར་ནས་མར་བསམ་བློ་བཏང་བཞག་པ་ཡིན་ན། མི་རྟག་པ་དེ་ཇེ་རགས་ཇེ་རགས་ཇེ་རགས་འགྲོ་སོང་རེད་ཅེས་མི་འདོད། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཟེར་དེ་རེད་བ། ད་རང་ཉིད་གྲུབ་ཙ་ནས་དེའི་སྟེང་དུ་ཁོ། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་དེ་རང་ཉིད་གྲུབ་ཙ་ནས། རང་དང་ལྷན་ཅིག་ཏུ་ཡོད་རེད་བ། འོ་དེ་དུས་ནས་ཁོ་མི་སྡོད་མཁན་དེ་ཡིན་པ། རེད་བ། ཁོ་གནས་ཚད་འདྲ་བ་དེ་སྐད་ཅིག་གཅིག་མ་གཏོགས་མེད་མཁན་འདྲ་བ་ཅིག་རྟོགས་དགོས་ཀྱི་ཡོད་རེད་ད་ཁོ། གནས་ཚད་ཅིག་ཡོད་རེད་བ། ཁ་རྒྱུན་ད་རྒྱུན་ཟེར་དེ་ང་ཚོ་རྟོག་པས་བཟོས་དགོས་རེད་ད། དོན་དངོས་པོའི་གནས་ཚུལ་ལ་སྐད་ཅིག་རེ་རེ་མར་འགག་སྐད་ཅིག་གཉིས་པ་དེ་ཡར་གྲུབ། སྐད་ཅིག་གཉིས་པ་མར་འགག་མར་ཞིག་སྐད་ཅིག་གསུམ་པ་གྲུབ། དེ་བྱས་འགྲོ་བསྡད་ཡོད་རེད་ད་རེད་བ། དེ་བྱེད་དུས་ཁོ་དངོས་པོའི་གནས་ཚུལ་ལ་གང་ཡོད་པ་དེ་སྐད་ཅིག་གཅིག་མ་གཏོགས་ཡོད་མ་རེད་ཟེར་ད། ད་འབྱུང་འགྱུར་གྱི་དུས་ཚོད་དེ། ང་ཚོ་ཚེ་ལྷག་བརྗོད་རོགས་ད། ཚེ་ལྷག་དེ་རྒྱུ་དང་རྐྱེན་གྱིས་ཁོ། ང་ཚོ་ལ་ག་ཚད་རག་འཕྲོ་ཡོད་ད་དེ་ཁ་ངེས་པ་གང་ཡོད་མ་རེད། ཚེ་ལྷག་གི་རྒྱུན་བརྗོད་རོགས། ག་ཚད་ཙམ་ང་ཚོས་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་བ། ང་ཚོ་ལ་འདི་རྩ་བ་ཉིད་ནས་འདི། ང་ཚོ་ལ་རང་དབང་མི་འདུག་ད་དེ། རང་དབང་ཡོད་མ་རེད་བ། ད་ལྟ་ང་ཚོ་ལ་དུས་ཚོད་གསོན་པོ་ཅིག་ཡོད་པ་འདི་སོ་སོ་གི་སྐད་ཅིག་རེ་རེ་ལ་མར་བེད་སྤྱོད་བྱེད་ཐུབ་ན་འདི་ཁེ་བཟང་རེད་མ་གཏོགས་ཅིག་གིས་སང་ཉིན་བེད་སྤྱོད་བྱེད་ཐུབ་མ་ཐུབ་དེ་ཐེ་ཚོམ་རེད། ད་སང་ཉིན་ཐེ་ཚོམ་ཡིན་ན་དེ་ནི་ལོ་རྗེས་མ་དེས་ཀྱང་ཐེ་ཚོམ་མང་ཡོད་རེད། དེ་གི་ལོ་རྗེས་མ་དེས་ཀྱང་ཐེ་ཚོམ་མང་འདུག་དེ་གི་ལོ་རྗེས་མ་དེས་ཀྱང་ཐེ་ཚོམ་མང་། ཨ་ནི་ཉུང་རུ་ཉུང་རུ་འགྲོ་གི་འདུག་ད་རེད་བ། ད་ང་ཚོ་ལ་གོ་སྐབས་འགྲོ་བ་དེ་བེད་སྤྱོད་བྱེད་ཐུབ་ཡ་གོ་སྐབས་དེ་མར་མར་མར་འགྲོ་གི་རེད་ཟེར་ད། རེ་བ་ཆེ་ཤོས་སང་ཉིན་རེད་ད། སང་ཉིན་ལ་100%ནི་ངེས་པ་མི་འདུག་དུས་ཚོད་བེད་སྤྱོད་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་སོ་སོའི་ལག་པ་ཡོད་མ་རེད་ད། སོ་སོའི་ལག་པ་ཡོད་མ་རེད་ད་དེ། རེད་བ། ད་འདིར་རྒྱུ་མཚན་ག་རེ་གསུངས་ཤག་འདི། འདི་གནད་འགག་ཆེན་པོ་འདུག་ཨ། དེའི་ཕྱིར་ལོ་རྫོགས་པ་ལ་ཟླ་12རྫོགས་དགོས་ཤིང་། དེའི་འོག་ཏུ་ལོ་མི་གནས་པས་འོ་དེ། དེའི་ཕྱིར་ད་ག་རེ་གསུང་དགོས་རེད་ཟེར་ན། ལོ་གཅིག་དེ། ལོ་དེ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པའི་སྐད་ཅིག་མ་རེད་དེ། ཡུད་ཙམ་ཞིག་ལས་མི་སྡོད་པའི་སྐད་ཅིག་མ་མ་ཡིན་ཟེར་དགོས་རེད་དེ། རེད་བ། གལ་སྲིད་མི་རྟག་པའི་མཚན་ཉིད་ཀྱིས་གསུངས་པའི་སྐད་ཅིག་མ་དེ་ཡུད་ཙམ་ཞིག་ལས་མ་གཏོགས་མི་སྡོད་མཁན་ཅིག་ལ་བཞག་པ་ཡིན་ན་སྐྱོན་ག་རེ་འདུག་ལོ་ཆོས་ཅན། ཡུད་ཙམ་ཞིག་ལས་མི་སྡོད་པ་ཡིན་པར་ཐལ། སྐད་ཅིག་མ་ཡིན་པའི་ཕྱིར། རེད་བ། ཡིན་ན་ཡང་དེ་ཡུད་ཙམ་ཞིག་ལས་མི་སྡོད་པ་མ་རེད། མི་རྟག་པའི་མཚན་ཉིད་གསུངས་པའི་སྐད་ཅིག་མ་དེ་ལོ་ལ་ཚང་དགོས་རེད་བ། ཚང་དགོས་ཡོད་དུས་ད་ག་རེ་རེད། ལོ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ། རེད་བ། ད་དེ་བྱེད་དུས་ཁོ། ལོ་རྫོགས་པ་གྲུབ་པ་ལ་ཟླ་12རྫོགས་དགོས་འདུག་རེད་བ། ད་ཟླ་12རྫོགས་སྟངས་དེ། ཁོ་སྐར་ཆ། ཁོ་སྐར་ཆ་རེ་རེ་མ་དེ་འདྲའི་བྱས་ནས་འཇིག་ནས་ཨ་ནི་སྐར་མ་གཅིག་རྫོགས། སྐར་མ་དེ་འདྲའི་ཁ་ཡིན་གོ་60རྫོགས་ནས་ཨ་ནི་ཆུ་ཚོད་གཅིག་རྫོགས་རེད་བ། ད་ཆུ་ཚོད་24རྫོགས་ནས་ཨ་ནི་ཉིན་ཞག་གཅིག་རྫོགས་རེད་བ། རེད་བ། ད་ཉིན་ཞག་ཨ་ནི་30རྫོགས་ནས་ཟླ་གཅིག་རྫོགས། ཟླ་12རྫོགས་ནས་ཨ་ནི་ལོ་རྫོགས་ད། ཁོ་དེ་འདྲའི་བྱས་ནས་དཀའ་ལས་ཁག་པོ་འགྲོ་དགོས་རེད་ད་དེ། རེད་བ། ད་དེ་ནང་ལས་པའི་ཁོ་འཇིག་པ་ནང་ལ་ཕར་འགྲོ་སྡོད་དུས་ཙང་ནས་ང་ཚོ་བདེ་སྡུག་གི་ཚོར་བ་ཡོད་རེད། ས་རྡོ་ཡིན་ན་ས་རྡོ་ལ་ས་རྡོ་ཁོ་འགྱུར་འགྲོ་གི་རེད་མ་གཅིག་བདེ་སྡུག་ཚོར་བ་ཡོད་མ་རེད། ཁོ་ཁྱད་པར་ཞེ་དྲག་མི་འདུག་ང་ཚོ་ལ་བདེ་སྡུག་གི་ཚོར་བ་ཡོད་དུས་ད་ང་ཚོ་ལ་འགྱུར་བ་འགྲོ་བསྡད་པའི་བརྒྱུད་རིམ་དེ་ནང་ལ་དཀའ་སྡུག་སྣ་ཚོགས་ཤིག་འཕྲད་ཀྱི་རེད་ད། རེད་བ། དགའ་སྐྱོ་སྡུག་གསུམ་གྱི་ཚོར་བ་འདྲ་མི་འདྲ་མང་པོ་མྱོང་དགོས་རེད། དཀའ་སྡུག་སྣ་ཚོགས་ཤིག་འཕྲད་ནས་མ། དེ་འདྲ་བྱས་ནས་བརྒྱུད་རིམ་ཞིག་འགྲོ་བསྡད་དགོས་རེད། ཨ་ལས་ལོ་གཅིག་ཕར་འདས་ཡ་ལ་རེད་བ། ད་ད་ལོ་ལོ་དེ་ལོ་ནག་རེད་ཤག་ཟེར་དེ་འདྲ་ཆགས་ཀྱི་རེད་རེད་བ། སྡུག་ཅག་ཞེ་པོ་བྱུང་སོང་ཟེར། ད་ད་ལོ་དཀའ་ལས་ཞེ་པོ་བྱུང་སོང་། རེད་བ། ད་ད་ལོ། ང་ཚོ་ཆོས་ཁས་ལེན་དུས་རྣམ་རྟོག་ཚ་པོ་འདུག་ལོ་ནག་དང་ལོ་ཁོ་རང་ལོ་ནག་པོ་དེ་འདྲ་བརྩིས་ནས། ལོ་ནག་ཡོད་རེད་པས། ཁྱོད་ཚོ་རྒྱ་མི་འདི་ཚོ་ལོ་ནག་ཟེར་དེར་ཡོད་རེད་པས། ལོ་ནག་པོ། དེ་མི་སོ་སོ་ལ་ལྟོས་ནས། དཔེར་ན་ང་ཚོ་འབྲུག་ལོ་སྐྱེས་པའི་མི་དེ་ལོ་ཁ་ཤས་ཁ་ཤས་ལ་ནག་ལོ་ཆགས་ཀྱི་ རེད། རེད་པས། ད་ང་ཚོ་དེ་ཡི་གེ་སྨན་རྩིས་ཁང་གི་རྩིས་བརྒྱབ་ནས་ད་ལོ་ལོ་ནག་རེད་ཟེར་དེར་བྱུང་འདུག་ད་ད་ལོ་ལོ་ནག་རེད་ཟེར་ན་ཁོ་ཚོ་ད་ཅིག་ཁང་པ་རྒྱག་ཡ་དང་ཆང་ས་རྒྱག་ཡ་དང་རྟེན་འབྲེལ་འདྲ་བོ་དེ་ཚོ་ཞེ་དྲག་བྱེད་ཀྱི་མ་རེད་བ། ལོ་ནག་འདྲ་བོ་ཞིག་བརྩིས་རེད་བ། ལོ་ནག་ཡོད་རྒྱུ་མ་རེད། ཡོད་ན་ལོ་ནག་ལ། ད་གང་བྱེད། འོ་ད་དེ་འདྲ་བྱས་ནས་བརྒྱུད་རིམ་དེ་ན་དེ་འདྲ་བྱས་ནས་མ་ལོ་རྫོགས་དགོས་ད། ལོ་རྫོགས་སྟངས་དེ། ལོ་རྫོགས་སྟངས་དེ་བྱས་ཙང་། དེའི་ཕྱིར་ལོ་རྫོགས་པ་ལ་ཟླ་12རྫོགས་དགོས་ཤིང་། དེའི་འོག་ཏུ་ལོ་མི་གནས་པས། རེད་བ། དེའི་འོག་ཏུ་ལོ་མི་གནས་པས། རྒྱུན་ཐམས་ཅད་ཀྱང་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པའི་སྐད་ཅིག་མ་ཡིན་ནོ། དེ་རེད། ད་དཀའ་ལས་ཁག་ཤོས་གཅིག་དེ་ང་ཚོ་རྒྱུན་དེ་རྒྱུན་གྱི་མི་རྟག་པ་འཇོག་ཡ་དེ་དཀའ་ལས་ཁག་པོ་གཅིག་ཆགས་བསྡད་ཤག་རེད་བ། ཁོ་རྒྱུན་གྱི་མི་རྟག་པ་དེ་མགོ་ཡག་པོ་མ་ཚོས་ན། རེད་བ། དེ་ནས་འདི་ང་གཅེས་འཛིན་གྱི་རྟག་འཛིན་གྱི་མི་ཚེ་གང་ཚང་འཕྲོ་བརླག་འགྲོ་གི་རེད། ཁོ་རང་པས་ཁོ་གཏན་འཇགས་ཡིན་པའི་སྣང་འགྲོ་བ་ཤར་ནས། རྩ་ཉིད་ནས་ཤི་མི་དགོས་མཁན་གཏན་འཇགས་འདྲ་བོའི་སྣང་ཤར་ནས་རོ། ཤི་ནི་ཤི་ཉི་མ་གཅིག་ཤི་བ་དེ་གྲོལ་ཡོང་གི་རོ། ཁོ་གཏན་འཇགས་སྣང་ཤར་ཁྱོད་འདི་མ། སྐྱེ་བ་ཕྱི་མ་ལ་ཁོ་འགྲོ་ཡ་གི་གྲབས་འདྲ་བོ་ཅིག་དང་ཅིག་གྲ་སྒྲིག་འདྲ་བོ་རྩ་བ་ཉིད་ནས་ཁོ་རང་བསམ་བློ་ཁོ་རང་མ་བཏང་ཆགས་ཡོང་གི་འདུག་ད་དེ་གི་ཆ་ནས་ང་ཚོ་རྒྱུན་དེ་མི་རྟག་པ་སྒྲུབ་བསྡད་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་མ་ཅིག་རྫོགས་འགྲོ་ཡ་དེ་ཧ་གོ་གི་འདུག་ཡིན་ནའི་ཁོ་རྒྱུན་གྱི་རྟག་འཛིན་ཅིག་འགྲོ་བསྡད་འདི་ནས། རེད་བ། རྣམ་རྟོག་གི་ཡ་བཟོས་ནས། ལ། རྒྱུན་གྱི། རྒྱུན་གྱི་ཤེས་པ་དེ་ཨ། ད་རྒྱུན་གྱི་ཤེས་པ་བསམ་བློ་བཏང་དུས་ཙམ་པ་ནི། འདས་པ་དེ་ཡར་འཁྱེར་དགོས་རེད། ཉམས་མྱོང་ཡོད་རེད་བ། ཉམས་མྱོང་དེ། ཉམས་མྱོང་དྲན་པ་ནང་ཡོད་རེད་བ། ཉམས་མྱོང་རིང་པོ་དེ། སྔོན་མ་ང་དེ་དཀའ་ངལ་ཞེ་པོ་འཕྲད་སོང་ལབ་བྱེད་ཀྱི་རེད་བ། རེད་བ། ཁོ་གློག་བརྙན་འདྲ་པོ་ཅིག་ཡར་བསྟན་ཡ་འདུག་བ། དེ་དུས་ང་ལོ་10་སྐབས་སུ་དཔེ་དཀའ་ངལ་འཕྲད་སོང་། ན་ནས་སྨན་ཁང་ནང་རྒྱུན་རིང་པོ་ལྷག་སོང་། རེད་བ། ཁོ་ལྟོ་བའི་ལྟག་ནས་ཡར་བཟོ་དགོས་རེད་མ་གཏོགས་ཅིག་གིས། དེ་འདྲའི་རྒྱུན་དེ་འདྲའི་ནར་བསྡད་མཁན་ཅིག་ཡོད་རེད་པས་ཟེར་ན། སྐུད་པ་ནང་བཞིན་དེ་འདྲ་ཡོད་མ་རེད། ལ། ཡིན་ད་ཡིན། ཡིན་ད་ཡིན། ད་བྱས་ཙང་ད་རྙོག་དྲ་ཚ་ཤོས་འདི་རེད་ད། རྙོག་དྲ་ཚ་ཤོས་འདི་རེད། ཁོ་དེ། རྒྱུན། སྐད་ཅིག་དང་པོ་གཉིས་པ་གསུམ་པ་ཟེར་ང་ཚོ། འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་དུས་ཙམ་པ་ནི་སྐད་ཅིག་དང་པོ་གཉིས་པ་གསུམ་པ་དེ་ཚོ་དེ། ཕྲེང་རྡོག་བརྒྱ་རྩ་བརྒྱད་དེ་སྐུད་པར་བརྒྱུས་བྱས་ན་ཞིག་དེ་ནི་ཡོད་རེད་ཟེར་ན་ཡོད་མ་རེད་དེ། རེད་བ། དེ་འདྲ་རུ་སོ་ཤང་ཅིག་ཡོད་རེད་ཟེར་ན་ཡོད་མ་རེད། རེད་བ། ད་ཁོ། འདི་ང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་པ་དེ་སྐད་ཅིག་རེ་རེ་རང་རེད་ད། རེད་བ། སྐད་ཅིག་གཅིག་བེད་སྤྱོད་བྱས་དེ་འགག་སྐད་ཅིག་བེད་སྤྱོད་བྱས་དེ་འགག་དེ་ཡ། དེ་གི་ཉམས་མྱོང་ཡོད་རེད་བ། དེ་ག་ནས་རྒྱུན་ཟེར་ཏེ་འགྲེལ་བཤད་རྒྱག་དགོས་རེད་ད། དེ་མ་གཏོགས་ཅིག་ཡི་གེ་ནར་བསྡད་ཡ་ཅིག་དེ་འདྲ་གང་ཡོད་མ་རེད། ཁོ་སྐད་ཅིག་གཉིས་པའི་དུས་སུ་སྐད་ཅིག་དང་པོ་རྦད་དུ་འགག་པ་རེད་ད་ཁོ། ཡི་གེ་ལྷག་བསྡད་ཡ་ཅིག་གང་ཡོད་མ་རེད། རེད་བ། ད་ང་ཚོ་གི་ལྷག་བསྡད་ཡ་འཛིན་པ་དེ་གི་ཨེ་ནི་སྔ་ཕྱི་གཅིག་འཛིན་བཏང་ཚུལ་དེ་སླེབས་ཡོང་གི་རེད་ད། མི་རྟག་པ་མགོ་མ་ཚོས། ཨེ་སེམས་ཁྲལ། ཞེད་སྣང་། དངངས་སྐྲག་རེད་བ། ཁོ་གློག་བརྙན་བཟོ་འདྲ་ཅིག་ཕར་རྒྱུན་ཟེར་ཏེ་བསྟན་ཡ་རེད་མ་གཏོགས་ཅིག་རེད་བ། ག་རེ་ཟ། ཕྲེང་བ་དམར་ཞིང་སོ་ལ། རྒྱུན་དང་ཚོགས་ཀྱི་བྱ་བ་ནི། ཕྲེང་བ་དམར་ལ་སོགས་པ་རྫུན་ཟེར་ད་དེ་རེད། ཁོ། རྒྱུན་ཟེར་དེ་རྫུན་པ་རྫུན་པ་རེད། མགོ་སྐོར་བཏང་མཁན་རེད། ཐུ་རྡོག་རྡོག་བྱས་ན། ན་ནི་མི་མཐུན་པའི་མགོ་སྐོར་བཏང་མཁན་རེད། གནས་ཚུལ་ལ་ག་རེ་ཡོད་རེད་ཟེར་ན། ཁོ་དྲན་པ་ནང་ནས་ཡར་བཟོ་དགོས་རེད་མ་གཏོགས་ཅིག་གི་ལྟོ་བའི་ལྟག་དགོས་རེད་མ་གཏོགས་ཅིག་གི་རེད་བ། འདི་འདྲའི་བྱས་ནས། ང་ཚོ་ལ་སྐུད་པ་ནང་བཞིན་ནར་བསྡད་མཁན་འདྲ་བོ་ཅིག་རྒྱུན་གྱི་བློར་ཤར་གི་འདུག་གནས་ཚུལ་ལ་དེ་འདྲ་ཡོད་རེད་པས་ཟེར་ན། ཡོད་མ་རེད། ད་ག་རེ་ཡོད་རེད། ད་ལྟ་ཡོད་པ་ནང་བཞིན་སྐད་ཅིག་གཅིག་ཡོད་རེད་ད་ཁོ། རེད་བ། མ་འོངས་པ་ནི་ཡོང་རྒྱུ་རེད་བ་ཡ། མ་འོངས་པ་དེ་དངོས་པོ་ངོ་བོར་གྲུབ་རྒྱུ་རེད་བ། དེ་རྒྱུན་དང་བརྩི་ཡ་ཡོད་རེད་བས། ད་རྒྱུན་དང་བརྩི་ན། རྒྱུན་དང་བརྩི་ན་རྒྱུན་དེ་ལ་ངེས་པ་གང་ཡོད་མ་རེད། རེད་བ། ཡོང་གི་ཡོད་མེད་རེད་བ། རིགས་རྒྱུན་ནང་ལ་བརྩི་བ་ཡིན་ན་ཁོ་དེ་ག་ཚད་ཅིག་གནས་དགོས་མགོ་ཚོས་ཀྱི་མེད་བ་ད། དངོས་པོ་དེ་གནས་ཚད་དེ་ཚོད་ཐིག་མ་རེད་བ། རེད་བ། ད་ང་ཚོ་ཅིག་མང་ཐག་འདྲ་པོ་ཅིག་བྱས་ནས་དེ་ག་ཚད་གནས་སྲིད་ཀྱི་རེད་ཟེར་ནས་ཁོ་རེ་བ་ཅིག་བརྒྱབ་ཤོར་མ་གཏོགས་རེད་བ། ཁོ་ངེས་པ་ཡོད་པའི་གནས་ཚད་ཅིག་ང་ཚོ་ལ་ཡོད་རེད་པས་ཟེར་ན། དཔེར་ན་ཅིག་ལོངས་སྐུ་ནང་བཞིན་བྱས་ནས་ཨ་ནི་དུས་འཁོར་བ་ཇི་སྲིད་བར་དུ་ག་རེ་ཟ། དུས་ངེས་པ་བྱས་བྱས་རེད་བ། དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་ཀྱི་རེད་ཟེར་ཡ་ཅིག་ལོངས་སྐུ་ལ་བཤད་ཀྱི་རེད་བ། འདི་ཡོད་མ་རེད། རེད་བ། ད་མ་འོངས་པ་ཟེར་དེ་ཡང་ང་ཚོ། དཔེར་ན། སང་ཉིན་ཟེར་དེ་ལྟོ་བའི་ལྟག་དགོས་རེད་ད། ཡིན་ན་ང་ཚོ་སང་ཉིན་ལ་དུས་ནམ་ཡང་སླེབས་ཀྱི་མ་རེད་ད། སང་ཉིན་ལ་སླེབས་མྱོང་ཁོ་རང་ཡོད་མ་རེད། འདས་པའི་དུས་སུ་སང་ཉིན་ཟེར་དེ་ལ་བེད་སྤྱོད་བྱེད་མྱོང་ཡོད་མ་རེད། མ་འོངས་པ་ལ་དུས་ནམ་ཡང་སང་ཉིན་ཟེར་དེ་སླེབས་ཀྱི་མ་རེད། ག་དུས་ཡིན་ན་ང་ཚོ་སང་ཉིན་མེད་པའི་མི་ཚེ་ཅིག་སྐྱེལ་དགོས་རེད་མ་གཏོགས་ཅིག་སང་ཉིན་ཟེར་ཅིག་ནང་ལ་སླེབས་ནས་ཨ་ནི་དངོས་སུ་མི་ཚེ་སྐྱེལ་ཡ་དེ་ཡོང་ཡོད་ཁོ་རང་ཡོད་མ་རེད་ད་དེ། སྐྱེ་གི་རེད་པས། འོ་དེ་ཡིན་སོང་ཙང་ནི་ད། སང་ཉིན་གྱི་ཆེད་དུ། ནི་སང་ཉིན་ནི་སླེབས་མེད་པ་ཡིན་དུས་སང་ཉིན་གྱི་ཆེད་དུ་ང་ཚོ་དེ་རིང་སེམས་ཁྲལ་མ་བྱེད་ཟེར་ད། དེ་རིང་མ་སྐྱིད་པོ་ཞིག་བསྡད་ཤོག་ཟེར་ད་རེད་བ། ད་དེ་འདྲ་བསམ་བློ་བཏང་ན་ཏོག་ཙམ་ཁོ་སེམས་པ་གུ་ཡངས་པོ་རེ་ཆགས་ཀྱི་འདུག་ད་དཔེ་ཆ་ནང་མ་འོངས་པ་ཟེར་ཡ་དེ། མ་འོངས་པ་ཟེར་ཡ་དེ་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། ད་ལྟ་ང་ཚོ་གི་སྒྲུབ་བཞག་པའི་རྒྱུ་ཅིག་ལ་གང་ལ་འགྲེལ་བཤད་རྒྱག་དགོས་རེད་ད། ད་ལྟ་ང་ཚོ་གི་སྒྲུབ་བསྡད་པའི་རྒྱུ་ཅིག་ཡོད་རེད་བ། རྒྱུ་ཡི་གནས་སྐབས་དེ་ལས་ཨ་ནི་ཁོ་རེ་བ་ཡོད་རྒྱུ་གི་འབྱུང་འགྱུར་གྱི་ག་རེ་རེ་བ་ཡོད་ན་འབྲས་བུ་དེ་ཨ་ནི་རྒྱུ་ཡི་གནས་སྐབས་ལས་མ་འོངས་པ་རེད་ཟེར་དེ་ལབ་བསྡད་དགོས་རེད་ད། རེད་བ། དེ་རེད། རེད་བ། དེ་མ་གཏོགས་ཅིག་གི་མ་འོངས་པ་དངོས་གནས་ཀྱི་མི་སྐད་ཅིག་ཡོད་རེད་པས་ཟེར་ན། མེད་རྒྱུ་བཟོ་འདྲ་ཅིག་འདུག་བ། རེད་བ། ད་རྟོག་པས་བཏགས་ནས་ཁོ་རང་ད་ལྟ་བའི་དུས་ལ་ལྟོས་ནས་འགྲེལ་བཤད་ཅིག་རྒྱག་དགོས་རེད་མ་གཏོགས་ཅིག་གི། རེད་བ། འགྲེལ་བཤད་རྒྱག་སྟངས་དེ་ཁོ་རྒྱུ་ཡི་གནས་སྐབས་ལ་མ་འོངས་པ་ཟེར་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཅིག་གི་རྒྱུ་དེ་མེད་ན་ཨ་ནི་ག་རེ་བྱས་སོང་། མ་འོངས་པ་ཟེར་ཡོད་མ་རེད་ད། མ་འོངས་པ་ཡོད་མ་རེད། ཡ་དེ་ང་ཚོ་དེ་ད་ལྟ་བསྟན་བཞག་ན་ཡག་ས་རེད་དེ། འོ་དེ་ད་འོ་དེ་ཅིག་འགྲོ་ད། ག་པར་འགྲོ་སོང་། འོ་དེ་ནས་ད་གིན་ག་པར་བཞག་སོང་། སྐད་ཅིག་མ། རྒྱུ་མེད་དགོས་པའི་སྐད་ཅིག་མ་མེད་པར་འགྱུར་ལ། དེ་ལྟ་ན་འདུས་བྱས་སུ་ཡང་མི་འགྲུབ་ཅིང་། འདུས་བྱས་སྐད་ཅིག་མ་སྨྲ་བ་ཡང་མི་འཐད་པའོ། དེ་ནི་རིགས་པས་འགོག་པ་ཡིན་ལ་བྱས་རོ། ད་ལུང་འགོག་པ་ང་སྨྲ་བློ་གཞན་འགྲིག་གི་རེད། ས་བཅུ་པའི་མདོ་གི་དེ་དྲངས་བསྡད་ཀྱི་རེད། རིགས་པ་དང་པོ་དེ་བྱས་ཏེ། རིགས་པ་དང་པོ་དེ་བྱས། དེ་ནི་རིགས་པས་འགོག་པ་ཡིན་ལ། ལུང་གིས་འགོག་པ་ནི་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་པ་དང་། འདུ་བྱེད་ཀྱི་མཚན་ཉིད་རྣམས་འདུ་བྱེད་ཀྱི་ཕུང་པོའི་ནང་དུ་འདུ་བར་གསུངས་པས་ན། སྟོན་པས་འཇིག་པ་རྒྱུ་བཅས་སུ་གསལ་བར་གསུངས་པ་མ་ཡིན་ནམ་ཞེས་པ་ཡིན་ཏེ། ཤི་བ་ནི་སེམས་ཅན་ཏེ་ཞིག་པ་ཡིན་ལ། ད་དེ་སྐྱེ་བའི་རྐྱེན་གྱིས་སྐྱེ་བར་གསུངས་པས་ཞིག་པ་རྒྱུ་སྐྱེ་བར་གྲུབ་བོ། ཤི་བ་དེ་བྱས་ཙང་སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་ནས་ད་རྟེན་འབྲེལ་ཡན་ལག་12ཀྱི་རྩ་བ་དེ་ཡིན་པ། དེ་ཡིན་དུས་ད་སེམས་ཅན་ཤི་བ་ཁོ་རང་སེམས་ཅན་ཞིག་པ་ལ་བཞག་དགོས་རེད་བ། སེམས་ཅན་དེ་ཞིག་པ་བཞག་དགོས་ཡོད་དུས་ཙམ་པ་ནི་ཨ་ནི་སྐྱེ་བའི་རྐྱེན་གྱིས་ཨ་ནི་སེམས་ཅན་ཞིག་པ་དེ་གྲུབ་པ་རེད་བ། ཞིག་པ་ལ་རྒྱུ་འདུ་བ་ཟེར་དགོས་རེད་ད། མཚན་ཉིད་སྐྱེ་གནས་འཇིག་པ། མཚན་ཉིད་སྐྱེ་གནས་འཇིག་པ་རྒ་བ་ཞེས་འདུ་བྱེད་ཀྱི་ཕུང་པོར་གསུངས་པ་ནི། འདུ་བྱེད་ཀྱི་ཕུང་པོར་གསུངས་པ་ནི་མངོན་པ་ལ་མཚོན་ན། ད་མཚན་ཉིད་སྐྱེ་སོགས་བཞི་ཟེར་གྱི་རེད་ད། མཚན་ཉིད་སྐྱེ་སོགས་བཞི། སྐྱེ་བའི་མཚན་ཉིད། གནས་པའི་མཚན་ཉིད། འཇིག་པའི་མཚན་ཉིད། རྒ་བའི་མཚན་ཉིད་བཞི་རེད་རོ། ད་ཚིག་གི་འགྲོ་སྟངས་རེད་མ་གཏོགས་ཅིག་དངོས་གནས་བྱས་ན་འདི་ཡག་མི་འདུག་ད། དེ་ནས་དང་པོ་སྐྱེ། བར་དུ་གནས། ད་གནས་སྟངས་དེ་ཁོ་འཇིག་གི་འཇིག་གི་གནས་དགོས་པ་རེད་ད། རེད་བ། ཨ་ལས་འགྲིག་འདུག་ད། བར་དུ་གནས། དེ་ནས་ནི་ལོ་གཞོན་གཞོན་སྐབས་སུ་ཁོ་མར་འགྱུར་བ་འདྲ་ཕྱིན། འགྱུར་བ་ཕྱིན་ནས་འཇིག་དེ་ནས་ཏོག་ཙམ་འགྲོ་སོང་ན་དེ་ནས་རྒ་བ་དེ་ཡོང་དགོས་རེད་བ། ད་རྒ་བ་ཟེར་ཡ་དེ་རྙིང་པ་ཆགས་འགྲོ་བ་དེ་གོ་ན་འགྲིག་གོ་རེད། དངོས་པོ་དེ་ཕར་གྲུབ་ནས་རྙིང་པ་ཆགས་འགྲོ་བརྗོད་རེད་བ། རྙིང་པ་ཆགས་རྒྱུ་ཡོད་རྒྱུ་འདྲ་པོ་དེ། རྙིང་པ་ཆགས་རྒྱུ་ཡོད་རྒྱུ་འདྲ་པོ་དེ་སོས་པ་མ་ཡིན་པ། རྙིང་པ་ཆགས་རྒྱུ་ཡོད་རྒྱུ་འདྲ་པོ་དེ་རྒ་བ་རེད། མཚན་ཉིད་སྐྱེ་གནས་འཇིག་པ་རྒ་བ་ཞེས་འདུ་བྱེད་ཀྱི་ཕུང་པོར་གསུངས་པ་ནི་མངོན་པ་ལ་མཚོན་ན། དེ་སྐྱེ་བའི་བྱ་བ་ལ་སོགས་པ་བྱ་བ་བཞི་དང་ལྡན་པའི་དངོས་པོ་འདུ་བྱེད་སུ་མཚོན་ལ། བྱེད་པ་པོ་དངོས་པོ་ཉིད་རང་གི་བྱ་བར་འགལ་བས་བྱ་བ་བཞི་གཟུགས་ཕུང་མིན་ལ། བྱེད་པ་པོ་དངོས་པོ་ཁོ་རང་གཟུགས་ཀྱི་ཕུང་པོ་རེད་བ། ཡིན་ན་ཡང་། དེ་ནས་གཟུགས་ཕུང་ལ་ཡོད་བསྡད་པའི། གཟུགས་ཕུང་གིས་བྱས་བཞག་པའི་བྱ་བ་བཞི་དེ་ད། སྐྱེ་བའི་བྱ་བ། དེ་ནས་གནས་པའི་བྱ་བ། འཇིག་པའི་བྱ་བ། རྒ་བའི་བྱ་བ་བཞི་དེ་འདུ་བྱེད་ཕུང་པོ་ནང་ལ་ཕར་བཞག་དགོས་རེད་བ། ཕུང་པོ་ལྔ་ནང་ནས། ལྡན་མིན་འདུ་བྱེད་བཞག་དགོས་རེད་ད། རྡོག་རྡོག་བྱས་ན། གཟུགས་ཕུང་མིན་ལ། ཚོར་བ་དང་འདུ་ཤེས་དང་རྣམ་ཤེས་དང་མཚུངས་ལྡན་འདུ་བྱེད་ཀྱང་མིན་པས་ལྡན་མིན་འདུ་བྱེད་དོ། འགྲིག་པ་བྱེད་ཡ། འོན་ཀྱང་དངོས་པོ་སྔར་མེད་གསར་དུ་སྐྱེ་བ་དང་། རང་དུས་ན་གནས་པ་དང་། རང་གི་དུས་ལས་དུས་གཉིས་པར་མི་སྡོད་པའི་འཇིག་པ་དང་། སྔ་མ་ལས་གཞན་དུ་གྱུར་པའི་རྒ་བ་ཡང་ཡིན་པས། ད་ཁོ་ལ་མཚན་ཉིད་བཞི་ཀ་འདུག་བ། ད་ང་ཚོ་རྒན་གོག་ཆགས་འགྲོ་གི་འདུག་བ། སོ་སོ་རྒས་འགྲོ་གི་འདུག་བ། སོ་སོ་ལ་རྒ་བའི་མཚན་ཉིད་ཅིག་ཡོད་པ་དེ། རྒ་བའི་མཚན་ཉིད་ཅིག་ཡོད་པ་དེ། བྱེད་པ་པོ་སུ་རེད་ཤག་སོ་སོ་རེད། རྒ་བའི་མཚན་ཉིད་འཁྱེར་མཁན་གྱི་ཁྱད་གཞི་དངོས་པོ་ཁོ་རང་ཆགས་བསྡད་ཡོད་རེད་ད། བྱེད་པ་པོ་དེ་རེད་བ། ད་ཚོ་རྡོག་རྡོག་བྱས་ན། ང་ཚོ་རྒན་གོག་ཆགས་ཉེན་འགྲོ་གི་ཡོད་མ་རེད་དེ། སོ་སོ་རྒན་གོག་བཟོ་བསྡད་དགོས་རེད་ད། རེད་བ། སོ་སོ་རྒན་གོག་བཟོ་དགོས་རེད་ད་དེ། ད་ང་ཚོ་བོད་པའི་གཏམ་དཔེ་བརྗོད་རེད། རང་གིས་བཙོས་པའི་ཆང་དེ་ཞིམ་པོ་མི་འདུག་འཐུང་རྒྱུ་རེད་ཟེར། གོ་སོང་། ག་རེ་གོ་སོང་། ལབ་ཀྱི་རེད་བ། ཞིམ་པོ་མེད་ན་ཡང་འཐུང་རྒྱུ་རེད། རང་གིས་བཙོས་པའི་ཆང་དེ། ཞིམ་པོ་མེད་ན་ཡང་འཐུང་ཡ་རེད་ད། འདི་ལབ་ཀྱི་རེད་པས། དེ་ཉི་མ་འདི་ལབ་ཀྱི་རེད་པས། འདི་ག་རེ་ཟེར་དགོས་རེད་ད། འོ་དེ། ད་སོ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 ་ནི་ཁོ་དགའ་འགྲོ་ཡག་གི་ངོ་བོ་ལ་ཡ་གྲུབ་བསྡད་ཡོད་རེད་ད། དེ་སོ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 ་བྱེད་དགོས་རེད་ད། སོ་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 བྱས་པ་ཡིན་དུས་ནི་དགའ་བ་ཟེར་དེ། ཁོ་དང་དུ་བླང་དགོས་རེད་མ་གཏོགས་རེད་བ། ང་རྒས་འགྲོ་གི་འདུག་ཟེར་ནས་སེམས་ཁྲལ་བྱས་ན། རེད་བ། ད་སོ་སོ་གིས་བཙོས་པའི་ཆང་འདི་བཙོས་ཚར་རེད་ད། ཕབ་ཚར་རེད་ད། ད་ཞིམ་ན་མ་ཞིམ་ད་བཏུང་བཞག་ན་ཡག་ཤོས་རེད་བ། རེད་བ། ཞིམ་པོ་ཞེ་དྲག་མེད་ནའི་བཏུང་བཞིན་ད་བཏུང་ཡ་རེད། ད་ཁོ་རྒས་འགྲོ་ཡ་དེ་ལ་དཀའ་ངལ་ཡོད་རེད་ཁོ་རེད་བ། རྒན་གོག་ཆགས་འགྲོ་དེ་ལ་དཀའ་ངལ་ཡོད་རེད་དེ། ཁོ་དང་དུ་བླང་དགོས་རེད་ད། དགའ་དགོས་ཀྱི་རེད་ད། དགེ་བཤེས་པོ་ཏོས་གསུངས་ནང་བཞིན་ན་རྒྱུ་ཅིག་ན་རེད། ཚ་རྒྱུ་ཅིག་ཚ་རེད། རྒས་རྒྱུ་ཅིག་རྒས་རེད་ཟེར་བ། ཤི་རྒྱུ་ཅིག་ཤི་རེད་ཟེར། ད་ཁོ་རང་དངོས་པོ་ཁོ་རང་གི་དེ་ཁྱད་ཆོས་རེད་ད། བྱེད་པ་པོ་དངོས་པོ་ཁོ་རང་ཆགས་བསྡད་དགོས་རེད་ད། རེད་བ། ད་དགའ་བ་དེ་འདོད་ཀྱི་མེད་ན་སོ་སོ་མི་གི་ངོ་བོ་ལ་བསྡད་ཡོད་མ་རེད་ད། མི་གི་ངོ་བོ་ལ་བསྡད་རྒྱུ་མ་རེད། མི་བྱེད་རྒྱུ་མ་རེད། རེད་བ། མི་བྱེད་ཟེར་ན་ཁོ་རྒས་དགོས་རེད་ད། འདི་འདྲ་བོ་གསུངས་བསྡད་ཀྱི་འདུག་གང་འགྲོ་སོང་། འོ་འདུག་བྱས་ཡ། ལྡན་མིན་དུ། སྔ་མ་ལས་གཞན་དུ་གྱུར་པའི་འགལ་བ་ཡང་ཡིན་པས་སྔོན་པོའི་སྐྱེ་བ་ལ་སོགས་པ་ཐམས་ཅད་ལྡན་མིན་དུ་འཆད་པ། ག་རེ་ཟ། སྔོན་པོའི་སྐྱེ་བ་ལ་སོགས་པ་ཐམས་ཅད་ལྡན་མིན་དུ་འཆད་པ་མིན་ནོ། སྔོན་པོའི་རང་ལྡོག་གི་སྐྱེ་གནས། ག་ཚོད་སྐྱེ་སོགས་བཞི་དེ་ལྡན་མིན་འདུ་བྱེད་རེད། རེད་བ། སྐྱེ་བ་ཡིན་ན་ལྡན་མིན་འདུ་བྱེད་ཁྱབ་ཟེར་རྒྱུ་མ་རེད། འོ་ད་ད་ག་རེད། སྔོན་པོ་ཁོ་རང་སྐྱེ་བ་ཡིན་ཟེར་ལབ་དགོས་རེད་དེ། སྔོན་པོ་ཁོ་རང་རྒ་བ་ཡིན་ལབ་དགོས་རེད། སྔོན་པོ་ཁོ་རང་འཇིག་པ་ཡིན་ལབ་དགོས་རེད་ཟེར། འོ་དེ་ཟེར་དགོས་རེད། སྔོན་པོའི་ང་ཚོ་འདི་སོར་བྱེད་རེད་བ། མི་རྟག་པ་ལྡན་མིན་འདུ་བྱེད་ཡིན། ཨེ་ནི། མི་རྟག་པ་ཡིན་ན། ལྡན་མིན་འདུ་བྱེད་ག་བ་ཆགས་ག་འདི་དཔེ་ས་རེད། འོ་དེ་སོར་བྱེད། རང་ལྡོག་དེ་ལྡན་མིན་འདུ་བྱེད་ཡིན་ཞེས་པའི་དོན་རེད་ད། སྔོན་པོའི་འཇིག་པའི་བྱ་བ་ལ་ནི། སྔོན་པོའི་འཇིག་པའི་བྱ་བ་ལ་ནི་རང་གི་དུས་གཉིས་པར་ཞིག་པ་ཡང་ཡོད་ལ། སྔོན་པོའི་འཇིག་པའི་བྱ་བ་ལ། བྱ་བ་གཉིས་འདུག་ཡ། བྱ་བ་དང་པོ་དེ་ག་དེ་རེད། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པའི་བྱ་བ་དེ། རང་གྲུབ་པའི་དུས་ལས་དུས་གཉིས་པ་མ་སྡོད་མཁན་རེད་བ། མ་སྡོད་པ་དེ་དུས་གཉིས་པ་མི་སྡོད་མཁན་གྱི་ངོ་བོ་ལ་དངོས་པོ་ཁོ་རང་གྲུབ་བྱས་བསྡད་ཡོད་རེད་བ། བྱ་བ་དེ་བྱེད་དགོས་རེད་ད། ད་འཇིག་པ་ཟེར་ང་ཚོ་ཞིག་པ་དེ་ལ་ཅིག་གོ་རྒྱུ་བ། འོ་ཞིག་པ་དེ་དེ་ན་ཡོད་རེད་བྱས་པ་ད། སྔོན་པོའི་འཇིག་པའི་བྱ་བ་ལ་ནི་རང་གི་དུས་གཉིས་པར་ཞིག་པ་ཡང་ཡོད་ལ། དེ་ལྡན་མིན་ཡིན་ན། ལྡན་མིན་ཟེར་དེ། གཟུགས་དང་ཨ་ནི་མཚུངས་ལྡན་གྱི་ཤེས་པ་གང་རུང་མ་ཡིན་མཁན་དེ་ལ་ལྡན་མིན་འདུ་བྱེད་ཟེར་དགོས་ད་དེ་རེད། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་གྱི་འདུག་གཟུགས་དང་མཚུངས་ལྡན་གྱི་ཤེས་པ་མ་ཡིན་མཁན། ལྡན་མིན་ཡིན་ན། ཨ་ནི་རང་གི་རྒྱུ་རྐྱེན་གྱིས་འདུ་བྱེད་དགོས་པས་ཞིག་པ་རྒྱུ་བཅས་སུ་གྲུབ་བོ་ཟེར་ད་ད་ག་རེད། བྱས་ཙང་ད། ཞིག་པ་དེ་བྱེད་པ་པོ་དེ་དངོས་པོ་ཁོ་རང་གིས་བྱེད་ཀྱི་ཡོད་དུས་ཙམ་པ་ནི། ཞིག་པའི་བྱ་བ་བྱེད་པ་པོ་དེ་ལ། ག་རེ་ཟེར་དགོས་རེད། ཡོད་རྒྱུ་གི་ཞིག་པ་དེ། དངོས་པོ་རེད། དངོས་པོ་གསུམ་ནང་ནས་ག་རེ་རེད་ཟེར་ན། ལྡན་མིན་འདུ་བྱེད་རེད། ལྡན་མིན་འདུ་བྱེད་ཡིན་སོང་ཙང་ནི་རང་གི་རྒྱུ་རྐྱེན་གྱིས་སྐྱེ་དགོས་རེད་བྱས་ད། རང་གི་རྒྱུ་རྐྱེན་གྱིས་འདུ་བྱེད་དགོས་པས་ཞིག་པ་རྒྱུ་བཅས་སུ་གྲུབ་བོ། སྔོན་པོའི་འཇིག་པའི་བྱ་བ། ག་པར་འགྲོ་སོང་། སྔོན་པོའི་འཇིག་པའི་བྱ་བ། སྔོན་པོའི་འཇིག་པའི་བྱ་བ་ཡིན་པས་ཞིག་པ་བཞག་དགོས་པའི་རྒྱུ་མཚན་ནི། སྔོན་པོ་རང་དུས་ཀྱི་མ་ཞིག་དང་། སྔོན་པོ་རང་དུས་ཀྱི་མ་ཞིག་དང་། སྔོན་པོ་རང་དུས་ཀྱི་མ་ཞིག་པ་དང་མིན་འགྲོ། པ་ཅིག་ཡོད་དགོས་ས་རོ། སྔོན་པོ་རང་དུས་ཀྱི་མ་ཞིག་པ་དང་། དུས་གཉིས་པར་ཞིག་པ་གཉིས་དངོས་པོ་ཡིན་མིན་མཚུངས་པར་སྟོན་པས་དེ་ལྟ་ན་དེའི་ཞིག་པ་ཡང་དེའི་མི་རྟག་པར་འགྱུར་རོ། སྔོན་པོ་ཁོ་རང་ཕར་ཞིག་འགྲོ་ཡ་དེ། ཞིག་འགྲོ་ཡ་དེ་ཡང་། ཞིག་འགྲོ་ཡ་དེ་ཡང་ དངོས་པོ་ཁོ་རང་གི་མི་རྟག་པ་ན་བརྩི་དགོས་རེད་ཟེར་ད། རེད་བ། ད་དེ་ཡག་པོ་ཞེ་པོ་འདུག་ད་ཡི་གེ་ད་ལྟ་ཚད་མ་པ་དེ་ཚོ་གིས་དངོས་པོ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་འདོད་པ་དེ། རང་གཉིས་པའི་དུས་ལས་དུས་གཉིས་པ་ཕར་འགྱུར་མེད་པ་ཆགས་འགྲོ་མཁན་རེད་ཟེར། དེ་གང་ནས་འགྱུར་བ་འགྲོ་སྟངས་ཅིག་བཤད་ཀྱི་འདུག་མ་གཏོགས་ཅིག་གིས་ཁོ་ཞིག་འགྲོ་ཡ་དེ་གང་ནས་འགྱུར་བ་འགྲོ་སྟངས་བཤད་ཤེས་ཀྱི་མི་འདུག་རེད་བ། ཞིག་འགྲོ་ཡ་དེ་ཁོ་འགྱུར་བ་ཅིག་རེད་ཟེར་ད་དེ། དངོས་པོ་ཁོ་རང་གི་འགྱུར་བ་ཅིག་རེད། ད་དཔེར་ན་སེམས་ཅན་ཤི་བ་དེ་གྲུབ་དུས་ཙམ་པ་ནི་སེམས་ཅན་དེ་གི་འགྱུར་བ་རེད་ཟེར་ད་དེ། སེམས་ཅན་དེ་གི་འགྱུར་བ་ཟེར་སྙིང་རྗེ་པོ་འདུག་རེད་བ། ཁོ་རང་གི་འགྱུར་བ་ཐ་མ་རེད་པོ་དེ་རེད་འདུག་ད། སྒྲུང་འདྲ་བོ་ཆ་ཚང་རྫོགས་རེད་ད། ཁོ་དེ་ཤི་ཉིན་མོ་དེ་ལ་ང་ཚོ་འབྲེལ་ཡོད་ཀྱི་ད་དཔེར་ན་ཅིག་དེང་སང་སྤྱི་ཚོགས་དྲ་རྒྱ་མང་པོ་བེད་སྤྱོད་བྱེད་དགོས་རེད་བ། ངོ་དེབ་འདྲ་བོ་དང་ཅིག་ཝ་ཊི་སི་ཨེབ་ཟེར་མཁན་འདྲ་བོ་དང་ཅིག་གང་ཡིན་གོ། ཅིག་མང་པོ་ཞིག་འདུག་བ་ད། ཊེ་ལི་གྷ་རམ་དང་གང་ཡིན་ན། སྐད་ཅིག་གཅིག་ལ་མི་ཡོངས་རྫོགས་དང་འབྲེལ་བ་ཆད་ཀྱི་རེད་ད་ཁོ། དུས་མཉམ་དུ་ཆད་ཀྱི་རེད་ད་ཁོ་རེད་བ། རེད་བ། སོ་སོ་ལ་ཅིག་ངའི་ཤག་ཡིན། ངའི་གདན་ཡིན། ངའི་དཔལ་འབྱོར་ཡིན་ཟེར་ནས་ཅིག་ཅ་ལག་འདྲ་ཅིག་ཁ་སྐུད་པ་བརྗོད་ན་ཚང་མ་སོ་སོ་གི་སོ་སོ་དེ་གི་བདག་པོ་མ་ཡིན་པ་ཆགས་པ་རེད་ད། རེད་བ། དེ་ཉིན་མོ་དེ་བདག་པོ་མ་ཡིན་པ་ཆགས་པ་རེད། ད་གཉེན་ཉེ་ཚན་ཡིན་ན་གཉེན་ཉེ་ཚན་བརྒྱ་ཕྲག་སྟོང་ཕྲག་ཡོད་ན་ཡང་དེ་ཉིན་མོ་ལ་སུ་གང་ཅིག་སོ་སོའི་གཉེན་མ་ཡིན་པ་ཆགས་པ་རེད་ད། ད་སྐྱེ་བ་ཕྱི་མ་གཞི་ནས་གཉེན་གསར་པ་བཙལ་ཡ་རེད། སྐྱེ་བ་ཕྱི་མ་གཞི་ནས་ཡང་བསྐྱར་མགོ་ནས་ཀླད་ཀོར་ཀླད་ཀོར་བྱས་ནས་ཡང་བསྐྱར་ཡར་བཟོ་ཡ་རེད་ད། དེ་ཚོ་དེ་འདྲ་ཡར་འགྲོ་མར་འགྲོ་དགོས་ཟེར་ད་དེ་རེད་ད། ད་ངས་ང་ཚོ་ཡོད། ད་ད་ལྟ་གཉེན་དེ་ཚོ་ཁོ་དེ་འདྲའི་བྱས་ནས་དང་པོ་སྐྱེ་དུས་སུ་གང་ཅིག་ངོ་ཤེས་པ་ཕ་མ་གཉིས་མ་ཨ་མ་མ་གཏོགས་ཡོད་ཀྱི་རེད་པ། ད་དེ་འདྲའི་ངོ་ཤེས་པ་གཅིག་གཅིག་གཉིས་གཅིག་མང་པོ་ཆགས་ཡོད་རེད་བ། དང་པོ་སྐྱེ་དུས་སྒོར་མོ་གོ་ཏོ་ཅིག་ཡོད་མ་རེད། ལག་པ་སྟོང་པ་རེད། རེད་བ། དུག་ལོག་ཅིག་གོན་ཡོད་མ་རེད། ད་དེ་འདྲའི་བྱས་ནས་ཁོ་དུག་ལོག་གོན་རྒྱུ་ཡོད་པ། ཁང་པ་འདྲ་ཡོད་པ། མོ་ཊ་འདྲ་ཡོད་པ། གཉེན་ཉེ་ཚན་ཡོད་པ། ཨ་ནི་རྒྱུ་དཔལ་འབྱོར་ཡོད་པ། དབང་ཆ་ཡོད་པ། དེ་འདྲའི་བྱས་ནས་ཁོ་ཡར་འགྲོ་ཡོད་རེད་བ། ད་མར་འགྲོ་གི་རེད། འོ་དེ་འགྱུར་བ་དེ་ཁོ་དངོས་པོ་དེ་གི་འགྱུར་བ་ནང་བརྩི་དགོས་རེད་ཟེར་ད་དེ། འདུག་བ། སྔོན་པོའི་འཇིག་པའི་བྱ་བ་ཡིན་པས་ཞིག་པ་བཞག་དགོས་པའི་རྒྱུ་མཚན་ནི་དངོས་པོ་རང་དུས་ཀྱིས་མ་ཞིག་པ་དང་། དུས་གཉིས་པར་ཞིག་པ་གཉིས་དངོས་པོ་ཡིན་མིན་མཚུངས་པར་སྟོན་པས། དེ་ལྟ་ན་དེའི་ཞིག་པ་ཡང་དེའི་མི་རྟག་པར་འགྱུར་བས་སོ། འདུ་བྱེད་ཀྱི་མཚན་ཉིད་དུ་གསུངས་པའི་དོན་ནི། བྱ་བ་དེ་དག་དང་ལྡན་པའི་འདུ་བྱེད་སུ་ཤེས་པར་བྱེད་པའི་མཚོན་བྱེད་ཙམ་ཞིག་ལ་དགོངས་ཀྱི། ལྟོ་ལྡིར་བ་བུམ་པའི་མཚན་ཉིད་ཡིན་པ་ལྟ་བུའི་རྣམ་འཇོག་ནི་མ་རེད། རྣམ་འཇོག་གི་མཚན་ཉིད་ཟེར་དེ་ང་ཚོ་བསྡུས་གྲྭ་ནང་གི་ད་མཚན་ཉིད་དེ་ཡིན་དགོས་རེད་ད། རེད་བ། རྣམ་པ་བཞག་འཇོག་གི་མཚན་ཉིད། དཔེར་ན་ང་ཚོ་གང་ཡིན་གོ། ངོས་དེ་ཚོ་ཆོས་ལྔ་ཚང་བ་ཆོས་ཅན། གཞན་དོན་ཆོས་ཡང་དག་གི་མཚན་ཉིད་ཡིན་ཏེ། རེད་བ། དེའི་འཇོག་བྱེད་ཡིན་པའི་ཟེར་གྱི་ཡོད་བ། འོ་དེ་ཟེར་དགོས་རེད་ད། དོན་ལྡོག་འདི་ལ་གོ་རྒྱུ་མ་རེད་དེ། དོན་ལྡོག་འདི་ལ་གོ་རྒྱུ་ཡོད་མ་རེད། མཚན་ཉིད་ཟེར་དོན་ལྡོག་ལ་གོ་གི་ཡོད་བ། དོན་ལྡོག་དམ་འཇོག་བྱེད། དེ་འཇོག་བྱེད་ཡིན་པས་ཟེར་གྱི་ཡོད་བ། དེ་མཚན་ཉིད་དེ་དེ་འཇོག་བྱེད་ཡིན་པས། འདི་ལ་གོ་རྒྱུ་མ་རེད་ཟེར་ཏེ། མཚོན་བྱེད་ཙམ་ཞིག་ལ་དགོངས་ཀྱི་ལྟོ་ལྡིར་བ་བུམ་པའི་མཚན་ཉིད་ཡིན་པ་ལྟ་བུའི་རྣམ་འཇོག་གི། རྣམ་འཇོག་ནི་མིན་ཏེ། མི་རྟག་པ་ལ་སྐད་ཅིག་མའི་རྣམ་འཇོག་མེད་པར་ཐལ་བས་སོ། སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་གསུངས་པའི་རིགས་པས། དུས་གཉིས་པར་ཞིག་པ་དེ་དུས་དང་པོར་སྐྱེས་པ་ཙམ་ལ་ལྟོས་ཀྱི། གཞན་ལ་ལྟོས་མི་དགོས་པས་སོ། ཡ། གར་སོང་སོང་། སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་གསུངས་པའི་རིགས་པས། རིགས་པ་དེ་གི་འགྲོས་དེད་ནས། དུས་གཉིས་པར་ཞིག་པ་དེ་དུས་དང་པོར་སྐྱེས་པ་ཙམ་ལ་ལྟོས་ཀྱི་རེད། རོ། དུས་དང་པོ་སྐྱེས་པ་ཙམ་ལ་ལྟོས་དགོས་རེད་མ་གཏོགས་ཅིག་གི། ཁོ་ཕར་ཞིག་འགྲོ་ཡ་དེ། ཞིག་འགྲོ་ཡ་དེ་རྒྱུ་རྐྱེན་གཞན་པ་ཅིག་དགོས་ཀྱི་རེད་པས་ཟེར་ན། དེ་དགོས་ཀྱི་མ་རེད། དེ་དགོས་ཀྱི་མ་རེད། ད་ཞིག་འགྲོ་ཡ་དེ་ལ་རྒྱུ་རྐྱེན་གཞན་པ་ཅིག་ཡོད་ནི་དེ་གི་ཞིག་དགོས་ཡོད་ན། ང་ཚོས་གཅིག་བྱས་ན་མི་ཤེས་བཟོ་ཡ་ཞིག་ཐབས་ཤེས་ཅིག་ཡོད་རེད་ད། རེད་བ། མི་ཤེས་བཟོ་ཡ་ཐབས་ཤེས་ཅིག་ཡོད་རེད་ད། ཨ་ནི་ཁོ་ང་ཚོ་རྒན་གོག་ཆགས་ཡོང་ཡ་དེ། སྐྱེ་བའི་རྐྱེན་གྱིས་མ་ཡིན་པ་བྱས་ནས། སྐྱེ་བའི་རྐྱེན་ཙམ་གྱིས་མ་ཡིན་པ་བྱས་ནས། ཕྱིས་འབྱུང་རྒྱུ་རྐྱེན་དོན་གཞན་ཞིག་གིས་ང་ཚོ་ཕར་རྒན་གོག་ཆགས་ཡ་རྒན་གོག་བཟོ་ངེས་བརྗོད་ན། ད་འཕྲོད་བསྟེན་འདྲ་པོ་བྱས་ཡིན་ན་རེད། ཁོ་ཅིག་རྒྱུ་དེ་ཚུར་མི་ཡོང་ཡག་གི་ཐབས་ཤེས་ཅིག་ཕར་བྱས་ནས་རོ། ཕར་ཅིག་ཁོ་ལ་ཟློག་ཐབས་ཡོད་རེད་ཟེར་ད། ད་ང་ཚོས་དེ་ཟློག་ཐབས་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། རྙོག་དྲ་ལུང་པ་ག་ཆགས་ཚར་ད། སྐྱེ་བའི་རྐྱེན་གྱིས་རྒ་ཤི་ཆགས་རེད་བ། ཚུར་གསོན་པོ་སྐྱེ་བྱེད་ཀྱི་རྒྱུ་ད་ག་རང་གི་རྒ་ཤི་གྲུབ་པ་ཡིན་དུས། ད་ང་ཚོ་གསོན་པོ་བསྡད་དགོས་རེད་བ་ཟེར། ད་ཁྱོད་གསོན་པོ་བསྡད་ཡག་འདོད་པ་འདུག་བ། གསོན་པོ་བསྡད་ལ་སྐྱེ་དགོས་རེད་བ་ནི། མ་སྐྱེས་ན་གསོན་པོ་ག་འདྲ་བསྡད་གི་རེད་བ། གསོན་པོ་བསྡད་ཡག་གི་རྒྱུ་ད་ག་རང་གི་ཨ་ནི་ཤི་བ་དེ་གྲུབ་ཀྱི་ཡོད་རེད་ད། རེད་བ། ད་དེ་བྱེད་དུས་ཨ་ནི། སེམས་ཁྲལ་བྱེད་རྒྱུ་དེ་ཆོ་མེད་ཆགས་པ་རེད་ད། རེད་བ། ཁོ་གཉེན་འདྲ་པོ་བྱས་ན་ཕར་གྲོངས་འགྲོ་དེ་ལ་སེམས་ཁྲལ་ཞེ་པོ་བྱེད་དགོས་རེད་བ། ད་ཆོ་མེད་ཆགས་པ་རེད། གང་ཡིན་ཟེར་ན། གཉེན་དེ་ཁོ་ཡ་གསོན་པོ་ལོ་ག་ཚོད་བསྡད་ཡོད་ན་དེ་ཁོ་གསོན་པོ་ཆགས་ཡག་གི་རྒྱུ་དེ་ཤི་བ་ཡིན་དུས། ཁོ་གསོན་པོ་བསྡད་ཡ་དེ་གི་སོ་སོ་མཉམ་དུ་ལ་མི་ཚེ་འདྲ་སྐྱེལ་ནས་ག་ཚོད་བསྡད་ཀྱི་བྱུང་ན་དེ། ཁེ་བཟང་ཅིག་བྱུང་ཚར་བ། རེད་བ། ཁེ་བཟང་བཏོན་ཚར་བ། ད་ཤི་ན་ཁོ་ད་འགྱོད་པ་ཡོད་མ་ད། ཁོ་གསོན་པོ་བསྡད་དེ་ཤི་བོར་མ་ཅིག་གཞན་པ་ཅིག་བྱེད་རྒྱུ་གི་རེད་མི་འདུག་ད་རེད་དེ་ང་ཚོ་འཕྲལ་གྱི་རྐྱེན་དེ་ནི་མི་གཅིག་གིས་ཁོ་མེ་མདའ་འདྲ་བརྒྱབ་ནས་ཅིག་འཆི་ཡག་གི་རྐྱེན་དེ་བྱས་པ་ཡིན་ན། ཆ་ཚང་གཅིག་ཁོ་ནི་ཁོས་བསད་སོང་ཟེར་ལབ་དགོས་རེད་ད། སྐྱེ་རྐྱེན་གྱིས་ཤི་བ་དེ་གྲུབ་པ་མ་ཡིན་པ་མགོ་མ་ཚོས་པ་བྱས། ཁོས་ཁོ་བསད་སོང་ཟེར་ལབ་རེད་བ། ཨ་ནི་རྙོག་དྲ་ལུང་པ་ག་ཆགས་འདུག་མི་འདུག་ངས་ཁོས་ང་ཚོ་སྤུན་ཀྱག་བསད་སོང་ཟེར། ད་བསད་ཡ་དེ་དངོས་གནས་སྐྱེ་ཡི་རྐྱེན་དེ་གིས་བསད་རྒྱུ་རེད་མ་གཏོགས་ཅིག་ཕར་ཕྱོགས་དེ་གིས་བསད་རྒྱུ་མ་རེད། ཕར་ཕྱོགས་དེ་ག་རེ་བྱས་རེད། ཤི་ཡི་རོགས་པ་རེ་བྱས། ད་སྐྱེ་བ་དེ་གི་ཨ་ནི། སྐྱེ་བྱེད་ཀྱི་རྒྱུ་དེ་གིས་ཁོ་ངེས་པར་དུ་ཤི་དགོས་ངེས་ཀྱི་བཟོས་བཞག་པ་རེད་ད། ཤི་དགོས་ངེས་ཀྱི་ངོ་ལ་སྐྱེས་བཞག་པ་རེད་ད། འོ་དེ་ཟེར། ད་དེ་བྱས་ནས་མེ་མདའ་ཕོག་དགོས་རེད་བ་ཡ། མེ་མདའ་ཕོག་ནས་ཤི་རེད་བ་ཡ། ཁོ་རྡོ་ལ་མེ་མདའ་རྒྱག་ན་ཞིག་རེད་མི་འདུག་རེད་བ། འོ་དེ་ཡིན་ཙང་ནི་ཁོ་མ་རེད་ཟེར། སྐྱེ་བ་དེ་གིས་བྱས་པ་རེད་ཟེར། ད་དེ་ཤུགས་ཆེན་པོ་སྐོར་ར་བརྒྱབ་ནས་བཤད་ཀྱི་འདུག་ད་དེ་ང་ཚོ་བསམ་ཤེས་བྱེད་ཡ་དང་བཟོད་པ་སྒོམ་ཡ་དང་ཚང་མ་ད་དེ་ནས་སླེབས་ཀྱི་འདུག་ཡ། དེ་ནས་སླེབས་ཀྱི་འདུག་ག་བ་འདུག་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་གསུངས་པའི་རིགས་པས་དུས་གཉིས་པར་ཞིག་པ་དེ་དུས་དང་པོར་སྐྱེས་པ་ཙམ་ལ་ལྟོས་ཀྱི་གཞན་ལ་ལྟོས་མི་དགོས་པས། དངོས་པོ་རྣམས་དུས་གཉིས་པར་མི་སྡོད་པས་སྐད་ཅིག་མ་འཇིག་པ་ཡང་། སྐད་ཅིག་མ་འཇིག་པ་ཡང་སྒྲུབ་སླ་སྟེ། དེས་ན་ཕྱོགས་འདི་ལ་དེ་ཐམས་ཅད་ལེགས་པར་གནས་པར་འགྱུར་རོ། ད་དེ་བར་དུ་ང་ཚོ་དེ་རེད། རིགས་པ་དང་པོ་དེ་དང་དེའི་རྒྱབ་ལྗོངས་ཀྱི་ལུང་སྦྱོར་བ། འདི་ས་བཅུ་པའི་མདོ་གི་ལུང་། སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་ལུང་དེ་གི་མར་འགྲོ་རྒྱུ་གི་འགྲེལ་བཤད་དེ་རེད། ད་དེ་ནས་མར་རིགས་པ་གཉིས་པ་དེ་སླེབས་ཡོད་རེད། སྐར་མ་ཁ་ཤས་ཤིག་ལོན་ན་འགྲིག་ས་རེད་བ། གལ་ཏེ་མྱུ་གུ་ཞིག་པ་ནི། ད་རིགས་པ་གཉིས་པ་དེ་ནས་འགོ་བཙུགས་ཀྱི་ཡོད་ད། གལ་ཏེ་མྱུ་གུ་ཞིག་པ་ནི། ད་དེ། འགའ་ཡང་རྒྱུ་མེད་དུ་ཐལ་བའི་སྒོ་ནས་དགག་གི་འདུག་ད་རིགས་པ་གཉིས་པ་དེ། དངོས་པོ་འགའ་ཡང་ཨ་ནི། རྒྱུ་མེད་ལས་སྐྱེ་བ་ཐལ་འགྲོ་གི་རེད། དངོས་པོ་འགའ་ཡང་རྒྱུ་ལས་མི་སྐྱེ་བ་ཐལ་གི་རེད་ད། ད་རྒྱུ་མེད་ལས་སྐྱེ་བ་དང་རྒྱུ་ལས་མི་སྐྱེ་བ་གཅིག་པ་རེད་བ། དངོས་པོ་འགའ་ཡང་ཨ་ནི་རྒྱུ་ལས་མི་སྐྱེ་བའི་ཐལ་བ་འཕེན་པའི་སྒོ་ནས་ཞིག་པ་དངོས་པོ་ཞིག་སྒྲུབ་ཀྱི་འདུག་གལ་ཏེ་མྱུ་གུ་ཞིག་པ་ནི་དངོས་མེད་ཡིན་ལ་དེ་ལ་རྒྱུས་ཅི་ཞིག་བྱེད། དེས་ན་དེ་ལ་རྒྱུ་མེད་དོ་སྙམ་ན། ད་ཞིག་པ་དངོས་མེད་འདོད་མཁན་ཚོས་ད་ག་རེད་དོ། ཞིག་པ་དངོས་མེད་རེད། དངོས་མེད་རེད། ཨ་ནི་ཁོ་ལ་རྒྱུ་གང་ཡང་དགོས་ཡ་མི་འདུག་བ། རེད་བ། རྒྱུ་མེད་སོང་ཙང་ནི་དངོས་མེད་རེད་ཟེར་མཁན་ཚོ་རེད། ཡང་དངོས་མེད་ཡིན་སོང་ཙང་ནི་རྒྱུ་ཡོད་མ་རེད་ཟེར་བ། ཞིག་པ་དངོས་པོ་སྒྲུབ་མཁན་དེ་དེ་ལ་རྒྱུ་ཡོད་རེད་ཟེར་བ། རྒྱུ་ཡོད་སོང་ཙང་ནི་ཁོ་འདུས་བྱས་བཞག་དགོས་རེད། དངོས་པོ་བཞག་དགོས་རེད་ཟེར། ཁ་ས་འདྲ་བོ་དེ་རྒྱུ་ཡོད་མེད་ལ་རྩོད་ཡ་རེད་ད། རྒྱུ་ཡོད་པ་སྒྲུབ་ཐུབ་སོང་ན་དངོས་པོ་སྒྲུབ་ཐུབ་པ་རེད་ད། རྒྱུ་ཡོད་པ་སྒྲུབ་མ་ཐུབ་ན་དངོས་པོ་སྒྲུབ་མི་ཐུབ་རེད། རྒྱུ་མེད་དོ་སྙམ་ན། འོ་ན་མྱུ་གུ་ཡང་ཡོད་པ་ཡིན་ལ་དེ་ལ་ནི་རྒྱུ་དགོས་པ་ཅི་ཞིག་ཡོད་དེ། སྐྱེས་ཟིན་པས་སླར་ཡང་སྐྱེད་དུ་མེད་དོ། རེད་དོ། ད་ང་ཚོ་འདི་ལབ་རྒྱུ་བྱས། འོ་ན་མྱུ་གུ་ཡང་ཟེར་དེ་ཆོས་ཅན་དེ་བྱས། མྱུ་གུ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། རེད་བ། དེ་ནས་དེ་ལ་རྒྱུ་དགོས་པ་ཅི་ཞིག་ཡོད་དེ་ཟེར་དེ་རྩ་བ་དེ་བསྟན་དགོས་རེད་ད། དེ་ལ་ཨ་ནི་རྒྱུ་གིས་སྐྱེ་བ་ལ་དགོས་པ་ཅི་ཞིག་ཡོད་དེ་མེད་པར་ཐལ། རེད་བ། རྒྱུས་སྐྱེ་བ་ལ་དགོས་པ་ཅི་ཞིག་ཡོད་དེ་དགོས་པ་གང་ཡང་མེད་པར་ཐལ། དེ་སྐྱེས་ཟིན་པ་ཡིན་སོང་ཙང་ནི་སྐྱེས་ཟིན་པ་དེ་སླར་ཡང་སྐྱེ་དུ་མེད་པས་ཟེར་ད། མྱུ་གུ་སྐྱེས་ཟིན་པ་ཨེ་ཡིན། མྱུ་གུ་སྐྱེས་ཟིན་པ་ཡིན་པར་ཐལ། མྱུ་གུ་སྐྱེས་ཟིན་པ་ཡིན་ན་དེ་ནི་མྱུ་གུ་སྐྱེ་བྱེད་ཀྱི་རྒྱུ་མི་དགོས་པར་ཐལ་ཟེར་ན། ལ། གལ་ཏེ་ཞིག་པ་ནི། གལ་ཏེ་ཞིག་པ་ནི་དངོས་མེད་ཡིན་ལ་དེ་ལ་རྒྱུ་ཅི་ཞིག་བྱེད་དེ། དེ་ག་ས་དེ་ལ་རྒྱུ་ཅི་ཞིག་བྱེད། དེས་ན་དེ་ལ་རྒྱུ་མེད་དོ་སྙམ་ན། ད་ཚོ་རྡོག་རྡོག་ནས་རྡོག་རྡོག་འདྲ་པོ་དེ་ག་རེ་བྱས་ཁོ་ཚོ་གིས། ཞིག་པ་འདི་ཁོ་རང་དངོས་པོ་མེད་པའི་ཚུལ་གྱིས་ཁོ་ཡོད་རེད་ད། དངོས་པོ་མེད་པའི་ངོ་བོར་གྲུབ་ནས་ཡོད་རེད་ད་ཁོ་རོ། དེ་ནི་ད་ཁོ་ལ་ད་རྒྱུ་ག་རེ་བྱེད་དགོས་རེད་ཟེར་ལབ་ད། ད་དེ་འདྲ་ཡིན་ན་མྱུ་གུ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། ཁྱོད་ཚོ་སྐྱེ་བྱེད་ཀྱི་རྒྱུ་ཅི་ཞིག་སྐྱེས་ནས་སྐྱེ་བ་བྱེད་དགོས་ཏེ། བྱེད་དགོས་པ་མེད་པར་ཐལ། རེད་བ། མྱུ་གུ་དེ་ཨ་ནི་གྲུབ་ཟིན་པའི་ཕྱིར། གྲུབ་ཟིན་ནས་ཨ་ནི་སླར་ཡང་སྐྱེ་དགོས་པ་ཆེས་མེད་པའི་ཕྱིར་ཟེར་ད་དེ། རིགས་པ་ཚ་པོ་བཏང་སོང་བ། འདི་རིགས་པ་གཉིས་པ་དེ་རེད་ད། རིགས་པ་གཉིས་པ་དེ། ད་ད་ལྟ་ང་ཚོ་མྱུ་གུ་དེ་ཡང་ན་དེ་མྱུ་གུ་དེ་དཔེ་ཅིག་བྱས་ན་འགྲིག་གི་རེད་བ། དངོས་པོ་རྣམས་ཆོས་ཅན་ཟེར་བ། དངོས་པོ་རྣམས་ཆོས་ཅན། འགའ་ཡང་རྒྱུ་ལས་མི་སྐྱེ་བར་ཐལ། འགའ་ཡང་རྒྱུ་ལས་མི་སྐྱེ་བར་ཐལ། སྐྱེས་ཟིན་སླར་ཡང་སྐྱེ་དུ་མེད་པའི་ཕྱིར། སྐྱེས་ཟིན་པ་དེ་སླར་ཡང་སྐྱེ་དུ་མེད་པའི་ཕྱིར་ལ་འགྲིག་གི་རེད། དཔེར་ན་མྱུ་གུ་བཞིན། ཡང་ཐག་ཏུ་བཀོད་ད། དངོས་པོ་རྣམས་ཆོས་ཅན། འགའ་ཡང་རྒྱུ་ལས་མི་སྐྱེ་བར་ཐལ། སྐྱེས་ཟིན་སླར་ཡང་སྐྱེ་དུ་མེད་པའི་ཕྱིར། དཔེར་ན་མྱུ་གུ་བཞིན། རོ། ཁོ་ལ་རིགས་པ་གཉིས་པ་དེ་འདི་འཕེན་ཡ་རེད་ཤག། འདི་ནི་མྱུ་གུ་ཞིག་པ་ལ་རྒྱུ་ཅི་ཡང་བྱེད་མི་ནུས་ན། མ་ཞིག་པར་རྒྱུ་བྱེད་མི་དགོས་ཞེས་མགོ་མཚུངས་བྱེད་པའོ། འདི་ལ་མ་ཞིག་པར་གྲུབ་ཟིན་པས་ད་གཟོད་རྒྱུ་བྱ་མི་དགོས་ཀྱང་གྲུབ་པ་དེ་ཉིད་རྒྱུ་བྱེད་པ་ཡིན་པའི་རྒྱུ་ཡོད་དོ་ཞེས་སྨྲ་བ་ལན་དངོས་གཞི་དེ་རྒྱག་ཡ་རེད་ད། སྨྲ་བ་ལན་དངོས་གཞི་ཡིན་མོད་ཀྱང་དེ་མི་འཆད་པར་སྟོན་པར་འགྱུར་རོ། ད་དེ་ནས་མར་རིགས་པ་གསུམ་པ་དེ་འགོ་བཙུགས་འདུག་ད་དེ་བཞག་བཞག་འགྲིག་འདུག།